དྲིན་ཆེན་རྩ་བའི་བླ་མ་མཁྱེན་ནོ། བླ་མ་མཁྱེན་ནོ། བླ་མ་མཁྱེན་ནོ། དྲིན་ཆེན་རྩ་བའི་བླ་མ་མཁྱེན་ནོ། ཅན་རྩ་བའི་བླ་མ་མཁྱེན་ནོ། བླ་མ་མཁྱེན་ནོ། བླ་མ་མཁྱེན་ནོ། དྲིན་ཅན་རྩ་བའི་བླ་མ་མཁྱེན་ནོ། ཡེ་བླ་མ་མཁྱེན་ནོ། ཡེ་བླ་མ་མཁྱེན་ནོ། ཡེ་དཔལ་ལྡན་རྩ་བའི་བླ་མ་མཁྱེན་ནོ། བླ་མ་མཁྱེན་ནོ། བླ་མ་མཁྱེན་ནོ། ཡེ་དྲིན་ཅན་རྩ་བའི་བླ་མ་མཁྱེན་ནོ། བླ་མ་རང་མཁྱེན་ནོ། བླ་མ་རང་མཁྱེན་ནོ། དྲིན་ཅན་རྩ་བའི་བླ་མ་མཁྱེན་ནོ། བླ་མ་མཁྱེན་ནོ། བླ་མ་མཁྱེན་ནོ། དྲིན་ཅན་རྩ་བའི་བླ་མ་མཁྱེན་ནོ། བླ་མ་མཁྱེན་ནོ། བླ་མ་མཁྱེན་ནོ། དྲིན་ཅན་རྩ་བའི་བླ་མ་མཁྱེན་ནོ། བླ་མ་མཁྱེན་ནོ། བླ་ བླ་མ་མཁྱེན་ནོ། བླ་མ་མཁྱེན་ནོ། དྲིན་ཅན་རྩ་བའི་བླ་མ་མཁྱེན་ནོ། བླ་མ་མཁྱེན་ནོ། བླ་མ་མཁྱེན་ནོ། དྲིན་ཅན་རྩ་བའི་བླ་མ་མཁྱེན་ནོ། བླ་མ་མཁྱེན་ནོ། བླ་མ་མཁྱེན་ནོ། དྲིན་ཅན་རྩ་བའི་བླ་མ་མཁྱེན་ནོ། ཡེ་བླ་མ་མཁྱེན་ནོ། ཡེ་བླ་མ་མཁྱེན་ནོ། ཡེ་དཔལ་ལྡན་རྩ་བའི་བླ་མ་མཁྱེན་ནོ། བླ་མ་མཁྱེན་ནོ། བླ་མ་མཁྱེན་ནོ། ཡེ་དྲིན་ཅན་རྩ་བའི་བླ་མ་མཁྱེན་ནོ། བླ་མ་རང་མཁྱེན་ནོ། བླ་མ་རང་མཁྱེན་ནོ། དྲིན་ཅན་རྩ་བའི་བླ་མ་མཁྱེན་ནོ། བླ་མ་མཁྱེན་ནོ། བླ་མ་མཁྱེན་ནོ། དྲིན་ཅན་རྩ་བའི་བླ་མ་མཁྱེན་ནོ། བླ་མ་མཁྱེན་ནོ། བླ་མ་མཁྱེན་ནོ། དྲིན་ཅན་རྩ་བའི་བླ་མ་མཁྱེན་ནོ། བླ་མ་མཁྱེན་ནོ། བླ་མ་མཁྱེན་ནོ། དྲིན་ཅན་རྩ་བའི་བླ་མ་མཁྱེན་ནོ། ཡེ་བླ་མ་མཁྱེན་ནོ། ཡེ་བླ་མ་མཁྱེན་ནོ། ཡེ་དཔལ་ལྡན་རྩ་བའི་བླ་མ་མཁྱེན་ནོ། བླ་མ་མཁྱེན་ནོ། བླ་མ་མཁྱེན་ནོ། ཡེ་དྲིན་ཅན་རྩ་བའི་ བླ་མ་མཁྱེན་ནོ། བླ་མ་མཁྱེན་ནོ། དྲིན་ཅན་རྩ་བའི་བླ་མ་མཁྱེན་ནོ། བླ་མ་མཁྱེན་ནོ། བླ་མ་མཁྱེན་ནོ། དྲིན་ཅན་རྩ་བའི་བླ་མ་མཁྱེན་ནོ། ཡེ་བླ་མ་མཁྱེན་ནོ། ཡེ་བླ་མ་མཁྱེན་ནོ། ཡེ་དཔལ་ལྡན་རྩ་བའི་བླ་མ་མཁྱེན་ནོ། བླ་མ་མཁྱེན་ནོ། བླ་མ་མཁྱེན་ནོ། ཡེ་དྲིན་ཅན་རྩ་བའི་བླ་མ་མཁྱེན་ནོ། བླ་མ་རང་མཁྱེན་ནོ། བླ་མ་རང་མཁྱེན་ནོ། དྲིན་ཅན་རྩ་བའི་བླ་མ་མཁྱེན་ནོ། བླ་མ་མཁྱེན་ནོ། བླ་མ་མཁྱེན་ནོ། དྲིན་ཅན་རྩ་བའི་བླ་མ་མཁྱེན་ནོ། བླ་མ་མཁྱེན་ནོ། བླ་མ་མཁྱེན་ནོ། དྲིན་ཅན་རྩ་བའི་བླ་མ་མཁྱེན་ནོ། བླ་མ་མཁྱེན་ནོ། བླ་མ་མཁྱེན་ནོ། དྲིན་ཅན་རྩ། ལྷ་དང་བཅས་པའི་འགྲོ་བ་ཡོངས་ཀྱི་མ་འདྲིས་པའི་མཛའ་བཤེས་ཆེན་པོ། གང་ཟག་རྒྱལ་བ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ལ། སྒོ་གསུམ་གུས་པའི་ལྷག་བཤགས་སྔོན་དུ་གཏོང་བའི་སྒོ་ནས། གཏེར་ཆེན་ཆོས་ཀྱི་རྒྱལ་པོ་རྒྱལ་བ་སྟག་ཤམ་པའི་མཆོག་སྤྲུལ་རིན་པོ་ཆེ་ལ་ཡང་གུས་འདུད་ཞུ་གི་ཡོད། དེ་ནས་དེ་རིང་རིན་པོ་ཆེའི་འཁྲུངས་སྐར་དུས་ཆེན་ལ། ཆེད་ཕེབས་གནང་བའི་སྐྱབས་ཡུལ་དགེ་འདུན་གྱི་སྡེ་དང་། ཆོས་ཚོགས་ཁག་གི་འགན་འཛིན་དང་དགེ་ལས་རྣམ་པ། དེ་ག་ནང་བཞིན་ས་གནས་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོས་དབུས་པའི་རྒྱུན་ལས་རྣམ་པ། གཞན་ཡང་རང་དབང་ཅན་གྱི་ཚོགས་སྡེ་ཁག་གི་འགན་འཛིན་དང་རྒྱུན་ལས་རྣམ་པ། མདོར་ན་མཛད་སྒོ་འདི་ལ་ཆེད་ཕེབས་གནང་བའི་སྐྱ་སེར་ཕོ་མོ་ཡོངས་ལ། སྟག་ཤམ་རིན་པོ་ཆེའི་འཁྲུངས་སྐར་དུས་ཆེན་དང་འབྲེལ་བའི་ཐོག་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་དང་ཆབས་ཅིག་གངས་ཅན་ཁ་བའི་ལྗོངས་སུ་ཡི་དམ་དགོངས་འདུས་ཀྱི་ཤིང་རྟ་ཆེན་པོ། དཔལ་ཆེན་རྟ་མཆོག་རོལ་པའི་སྤྲུལ་བསྒྱུར་གྱི་ཟློས་གར་ཉག་གཅིག་ ཧེ་རུ་ཀ་དཔལ་མི་གཟུགས་སུ་ཤར་བའི་གཏེར་ཆེན་ཆོས་ཀྱི་རྒྱལ་པོ། ཨོ་རྒྱན་བསམ་གཏན་གླིང་པའམ་སྟག་ཤམ་ནུས་ལྡན་རྡོ་རྗེ་འདི་ཉིད། བསྟན་དང་འགྲོ་བའི་དོན་དུ་བསམ་བཞིན་སྲིད་པ་བཟུང་ནས། སྐུ་ཡི་ཕྲེང་བ་རིམ་པར་བྱོན་པ་དག་གི་རྣམ་ཐར་ནི། ས་ཆེན་པོ་ལ་བཞུགས་པའི་སེམས་དཔའ་དག་གི་སྤྱོད་ཡུལ་ལས་འདས་ན། བདག་ལྟ་བུ་སོ་སོ་སྐྱེ་བོ་རང་ག་བ་ཞིག་གིས་ཞུ་མི་ཐུབ་པ་ནི་ཤེས་མི་དགོས་པ་རེད། ཡིན་ན་ཡང་དེ་རིང་སྟག་ཤམ་རིན་པོ་ཆེ་སྐུ་ཕྲེང་བརྒྱད་པ་མཆོག་སྤྲུལ་འཇའ་ལུས་རྡོ་རྗེའམ་བསྟན་འཛིན་འགྱུར་མེད་འཕྲིན་ལས་རྡོ་རྗེ་མཆོག་གི་སྐུ་ཡི་འཁྲུངས་སྐར་གྱི་དུས་ཆེན་བཟང་པོ་དང་སྟབས་བསྟུན། རྟེན་འབྲེལ་དང་དགོས་དབང་གིས་གཏེར་ཆེན་ཆོས་ཀྱི་རྒྱལ་པོ་མཆོག་གི་སྐྱེས་རབས་རྣམ་ཐར་མདོར་བསྡུས་ཙམ་ཞིག་ཨ་ནི་ཞུས་ན་དྲན་བསམ། དེ་ཡིན་དུས་རྣམ་པ་ལྷན་རྒྱས་ཀྱིས་ཡག་པོ་ཞིག་གསན་རོགས་གནང་ན་ཨ་ནི་སྐར་མ་15་20་གི་དུས་ཚོད་ཡིན། ཨ་ནི་གལ་སྲིད་ཡག་པོ་མ་གསན་ན་ཆུ་ཚོད་1་དང་2་ཆགས་ལས་ཉེན་ཁ་ཡོད་རེད་ཟེར་དང་པོ་དྲན་སྐུལ་ཞུ་ཡ་ཡིན། དེ་ཡིན་དུས་ད་ཐོག་མར་གཏེར་ཆེན་འདི་ཉིད་ཀྱི་འབྱུང་ཁུངས་ལོ་རྒྱུས་པདྨ་བཀའ་ཡི་ཐང་ཡིག་དང་། གཏེར་སྟོན་རྒྱ་མཚོའི་རྣམ་ཐར་སོགས་ཁུངས་ལྡན་ཚད་ཐུབ་ཀྱི་ཡིག་ཆ་དག་ལས་ཨ་ནི་གསལ་པོ་ཞུས་པ་ལས་འདི་ཧ་ཅང་མདོར་བསྡུས་པའི་ཚུལ་གྱི་སྒོ་ནས་ཞུ་རྒྱུ་ཡིན། དེ་ཡང་ཨོ་རྒྱན་སངས་རྒྱས་གཉིས་པའི་དཔལ་གྱི་གསང་ཡུམ་དབུ་རྩེ་རུ་ལས་ཅན་དག་པའི་འཁོར་སློབ་ཐུན་མོང་མ་ཡིན་པ་རྣམས་ལ་གསང་སྔགས་ཀྱི་སྙིང་པོ་ནམ་རྒྱུད་སྡེ་གསུམ་གྱི་སྨིན་གྲོལ་དབང་བསྐུར་དང་། གདམས་ངག་ཟབ་མོ་རྣམས་ཆེས་གསང་བའི་ཚུལ་དུ་སྩལ་བའི་དུས་སུ། རྒྱ་གར་ཟངས་གླིང་དུ་སྐུ་འཁྲུངས་ཤིང་། སྔོན་མེད་དབང་བསྐུར་བག་ཡོད་དུ་བྱ་བའི་རྟ་མགྲིན་དབང་གི་སྤྲུལ་པ། མཐར་གྱིས་དཔའ་བོ་ཨ་ཙརྱ་ས་ལེ་དེ་ཉིད་ཐུན་མོང་མ་ཡིན་པའི་འཁོར་དང་། དུས་སུ་བབ་པའི་གདུལ་བྱ་རུ་མཛད་ནས་འབུམ་ཕྲག་མཁའ་འགྲོའི་གཙོ་མོ་ཡེ་ཤེས་མཚོ་རྒྱལ་ལ་ལུང་བསྟན་ནས་བོད་དུ་གདན་འདྲེན་ཞུ་དགོས་པའི་བཀའ་གནང་བ་ལྟར། བདེ་ཆེན་དབང་གི་རྒྱལ་མོ་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་ཉིད་ཀྱིས་སློབ་དཔོན་ཆེན་པོའི་བཀའ་ལུང་ཇི་བཞིན་དཀའ་སྤྱད་སྙིང་རུས་ཆེན་པོས་བལ་ཡུལ་དུ་ཕེབས། ཡེ་ཤེས་མཚོ་རྒྱལ་སྲིད་པའི་མི་རོ་བསླངས་ཤིང་ལེའུ་བདུན་མ་ལས་གསལ་བ་ལྟར། གཡུལ་ངོར་སྲིད་པའི་མི་རོ་རྫུ་འཕྲུལ་གྱིས་བསླུས་པའི་རིང་དུ་ཕྱིན་ཏེ་ཨ་ཙརྱ་ས་ལེ་དེ་ཉིད་བོད་དུ་གདན་འདྲེན་ཞུས་ནས་དཔལ་གྱི་གསང་ཡུམ་སུ་སློབ་དཔོན་ཉིད་ཀྱི་ཞལ་སྔར་བཅར་ནས་ཕྱག་དང་མཎྜལ་ཕུལ་ཏེ་མཇལ་ཁ་ཞལ་ལག་ཞུ་སྐབས། སློབ་དཔོན་ཆེན་པོ་ཉིད་ཐུགས་དགྱེས་པའི་ཉམས་དང་བརྩེ་བའི་མདངས་ཀྱིས་བཀའ་སྩལ་པར། མཚོ་རྒྱལ་ཁྱེད་ཀྱི་དཀའ་སྤྱད་དང་སྙིང་རུས། སྔོན་གྱི་ལས་འཕྲོ་བཟང་པོའི་མཚན་ལྡན་རིགས་ཀྱི་བུ་འདི་གདན་དྲངས་ཐུབ་པ་ཤིན་ཏུ་ལེགས། ད་ནི་གསང་བ་ཆེན་པོའི་དབང་རྣམས་རིམ་པ་བསྐུར་བས་དགའ་བ་ཅི་ཞིག་བསམ། དེ་ནས་དཔལ་བསམ་ཡས་གཙུག་ལག་ཁང་གི་ནོར་གླིང་དུ་སྒྲུབ་པ་བཀའ་བརྒྱད་ཡོངས་ཀྱི་གཙོ་བོ་དཔལ་ཆེན་རྟ་མཆོག་རོལ་པའི་དཀྱིལ་འཁོར་ཞལ་ཕྱེ་ཞིང་། ལས་ཅན་དག་པའི་འཁོར་རྗེ་འབངས་འདུས་པ་ཡོངས་ལ་རྩ་གསུམ་ཡི་དམ་དགོངས་འདུས་དཔལ་དབང་ཆེན་རྟ་མཆོག་རོལ་པའི་སྨིན་གྲོལ་གྱི་དབང་ལུང་ཁྲིད་གསུམ། རྫོགས་པ་བསྩལ་ཏེ་རྒྱུད་སྨིན་པར་མཛད། དུས་དེར་ཨ་ཙརྱ་ས་ལེ་པས་སྒྲུབ་པ་ལ་བཞུགས་ནས། གསང་ཆེན་བླ་ན་མེད་པའི་ཏིང་ངེ་འཛིན་མཐར་ཕྱིན་ཏེ་སངས་རྒྱས་ཀུན་ཏུ་དགོངས་པ་མཉམ་པར་གྱུར། དེ་ལྟར་སློབ་དཔོན་ཆེན་པོའི་ཐུགས་དགོངས་ཀྱི་མཐར་ཐུག་གསང་ཆེན་སྙིང་པོ་ཀུན་གྱི་ཡང་སྙིང་དུ་གྱུར་པར། ཨ་ཙརྱ་ས་ལེ་པཎ་གྱི་ཐུན་མིན་གྱི་ཆོས་སྐལ། ཡི་དམ་དགོངས་འདུས་ཀྱི་ཆོས་གཏེར་རིན་པོ་ཆེ་འདི་ཉིད་མ་འོངས་སྙིགས་མའི་གདུལ་བྱའི་དོན་དུ་ལྷོ་བོད་ས་ཡི་མཚམས་སྦས་ཡུལ་པདྨ་བཀོད་ཀྱི་བྱང་སྤོ་བོ་སློབ་མ་ལམ་གྱི་དུར་ཁྲོད་ཆེན་པོ་དགའ་བའི་ཚལ་ལམ་དགའ་བའི་ལམ་དུ་གཏེར་དུ་སྦས། ཕྱི་རབས་གདུལ་བྱ་ཡོངས་ལ་ཕན་བདེ་རྒྱ་ཆེར་བསྐྲུན་པའི་བྱེད་པོ་ཟབ་གཏེར་བླ་ན་མེད་པར་འགྱུར་བའི་ཐུགས་བསྐྱེད་སྨོན་ལམ་བཏབ་ནས། གཏེར་བདག་ཇོ་མོ་མཚོ་རྒྱལ་རང་གིས་མཛད་དགོས་པའི་བཀའ་ལུང་སྩལ། ཨ་ཙརྱ་ས་ལེ་དེ་ཉིད་བརྒྱུད་པ་དྲུག་ལྡན་དུ་བྱིན་རླབས་མཛད་ནས། ཟབ་གཏེར་འདི་ཉིད་འདོན་པའི་དུས་དང་ལས་ཅན་ཆོས་བདག་བཅས་ཀྱི་ལུང་བསྟན་ཟབ་མོ་གནང་མཛད། དེ་ཡང་ཚུལ་ཡང་ལུང་གཞུང་ལས། ཨོ་རྒྱན་བདག་དང་སློབ་དཔོན་རྣམས། ཐུགས་རྗེ་སྨོན་ལམ་སྟོབས་ཆེན་གྱིས། མ་འོངས་ཆོས་འདི་བསྟན་པའི་བུ། རྟ་མགྲིན་དབང་གིས་བྱིན་བརླབས་ནས། པདྨ་རིག་པའི་རྩལ་དབང་བསྐུར། ཞེས་སོགས་དང་བསམ་གཏེར་ལས། གཡུ་སྒྲ་འབྲོག་མི་ཟུང་འཇུག་ཡེ་ཤེས་དགའ། ལོངས་སྐུའི་སྐུ་སྣང་རྩ་གསུམ་བཀའ་བརྒྱད་སོགས། གཏེར་སྒོ་མང་འབྱེད་གང་འདུལ་གདུལ་བྱ་ཞབས། བསམ་གཏན་བདེ་ཆེན་གླིང་པར་གསོལ་བ་འདེབས། ཞེས་དང་། ཁྱད་པར་དུ་པདྨ་བཀའ་ཐང་ལུང་བསྟན་གྱི་སྐབས་སུ། བོད་འདི་རྒྱལ་པོའི་མིང་བཏགས་བརྒྱ་རྩ་བརྒྱད། གང་དུ་སེང་གེ་ལས་ཀྱི་འབྲེལ་བ་བཞིན། འཇིག་རྟེན་པ་ལ་བདེ་བ་སྐད་ཅིག་མེད། དཔལ་གྱི་བྲག་ལ་སྦས་པའི་གཏེར་ཁ་འདི། མི་བཞག་འདོན་པའི་རྟགས་དེ་བསྟན་ནས་ཀྱང་། ཨོ་རྒྱན་བསམ་གཏན་གླིང་པ་ཞེས་བྱ་འབྱུང་། ཞེས་སོགས། གཏེར་ཁ་དུ་མ་ནས་རྡོ་རྗེ་ལམ་གྱིས་ཡང་ཡང་བསྔགས་པའི་སྟག་ཤམ་ཨོ་རྒྱན་བསམ་གཏན་གླིང་པ་འདི་ཉིད། སློབ་དཔོན་ཆེན་པོའི་ཐུགས་བསྐྱེད་སྨོན་ལམ་དང་བཀའ་ལུང་དུས་སུ་སྨིན་ཏེ། འགྲོ་བའི་བསོད་ནམས་ཀྱི་བགོ་སྐལ་དུ། རབ་བྱུང་11་པའི་ནང་དུ་བསྟན་གཞི་གཏེར་གྱིས་སྐྱོང་བའི་དུས་སུ་བྱོན་ཏེ། གཏེར་སྟོན་བརྒྱ་རྩ་ལས་འགྲོ་དོན་དང་འཕྲིན་ལས་ཆེ་ཤོས་ཤིག་ཡིན་པ་མ་ཟད། གཏེར་ཁ་དང་གཏེར་སྒོ་འབྱེད་མང་ཤོས་ཤིག་ཡིན་སྟབས། འཇམ་མགོན་བློ་གྲོས་མཐའ་ཡས་སོགས་མཁས་གྲུབ་མང་པོས་ཕྱིས་བྱོན་མདོ་ཁམས་གཏེར་སྟོན་ཐམས་ཅད་ཀྱི་རྒྱལ་པོར་གྱུར་པ་རིག་འཛིན་སྟག་ཤམ་རྡོ་རྗེ་དབང་བསམ་གཏན་གླིང་པ་ཞེས་བསྔགས་བརྗོད་ཀྱི་མེ་ཏོག་ཕུལ་གནང་མཛད་ཡོད། དེ་ལྟར་གཏེར་ཆེན་གླིང་པ་བརྒྱད་ཀྱི་ཡ་གྱལ་དབང་ཆེན་རྟ་མཆོག་རོལ་པ་དངོས་སུ་མི་ཡི་གཟུགས་སུ་བྱོན་པའི་གཏེར་ཆེན་ཆོས་ཀྱི་རྒྱལ་པོ་འདི་ཉིད། བོད་མདོ་ཁམས་སྤོ་བོ་སྒང་གི་ཆ་གཏོགས་པའི་ལྷོ་དཔའ་ཤོད་སྟོད་དུ་སྔ་འགྱུར་རྙིང་མའི་བཀའ་བབས་སོ་སོའི་གནུབས་གསུམ་དུ་གྲགས་པའི་ཡ་གྱལ་ཆེན་པོ་ཟུར་གྱི་རིགས་རྒྱུད་འཁྲུལ་མེད་ཡབ་གཅོད་པ་བཀྲ་ཤིས་དང་། ཡུམ་ལོ་ཤེས་གཉིས་ཀྱི་སྲས་སུ་རབ་བྱུང་11་པའི་ཤིང་མོ་ལུག་གི་ལོ་དང་། སྤྱི་ལོ་1655་ལོ། ངོ་མཚར་བའི་ལྟས་དང་བཅས་སྐུ་བལྟམས། དགུང་ལོ་3་ལ་སོན་དུས་རང་བྱུང་གི་ཡེ་ཤེས་ཐུགས་ལ་འཁྲུངས་ཏེ་རྟག་ཏུ་དགའ་མཉམ་བཞག་གི་ལྟ་སྟངས་ཁོ་ན་འཛིན་ནས་བཞུགས། སྔོན་བྱུང་བག་ཆགས་ཀྱི་སྟོབས་སད་པའི་ངེས་འབྱུང་དང་དད་པ་སྙིང་རྗེ་སོགས་ཀྱིས་ ཆོག་ཤེས་པའི་སྤྱོད་པ་ལས་ཡོངས་སུ་འདས་པའི་མི་ཀུན་གྱི་ངོ་མཚར་དང་ཡ་མཚན་གྱི་གནས་སུ་གྱུར། ཡི་གེ་འབྲི་ཀློག་སོགས་རིག་པའི་གནས་ཀུན་གསན་པ་བརྩམས་ནས་ཐུགས་སུ་ཆུད་པ་དང་། འཇིག་རྟེན་ཆོས་བརྒྱད་སྦགས་པའི་ཆོས་མིན་གྱི་བྱ་བ་མཐའ་དག་རིང་དུ་སྤོངས། མངོན་ཤེས་ཐོ་གཞུང་དུ་གསུངས་པ་དང་རྡོ་ལ་ཞལ་རྗེས་བཞག་པ་སོགས་ཀྱི་ཐུན་མིན་གྱི་སྐྱེས་བུ་དམ་པ་ཞིག་ཡིན་པ་ཀུན་གྱིས་ངེས་ཤེས་རྙེད། དགུང་ལོ་11་ལ་སོན་དུས་ཡེ་ཤེས་ཀྱི་མཁའ་འགྲོའི་ལུང་བསྟན་ལྟར། ཞལ་གཟིགས་ཡང་ཡང་ཐོབ་པར་མ་ཟད་སྤྲུལ་པའི་སློབ་དཔོན་ཆེན་པོ་ཨོ་རྒྱན་གྱིས་དངོས་སུ་ཞལ་གཟིགས་ཏེ་དགོངས་བརྒྱུད་ཀྱི་རྟོགས་པར་འཕོས་པ་དང་ཟབ་ཆོས་དཔག་མེད་དངོས་ཉམས་ཅི་རིགས་ནས་ཐོབ། དག་སྣང་གི་སྣ་ཟིན་ནས་ཉིན་མཚན་དབྱེར་མེད་མཉམ་གཞག་འོད་གསལ་ངང་དུ་བཞུགས་པ་སོགས་བསམ་གྱིས་མི་ཁྱབ་པའི་རྣམ་ཐར་དང་མཛད་པར་བསྐྱངས། ཁྱད་པར་དུ་ཉིན་ཞིག་འཇའ་སྤྲིན་གྱི་ཕུང་པོ་འཁྲིགས་པའི་ཀློང་ནས་སྨན་བཙུན་རྒྱལ་མོ་མཆེད་ལྔས་རྡོ་རྗེ་གླུ་ཡི་གར་བྲོ་མཛད་པ་དངོས་སུ་གཟིགས་ཏེ། རྗེ་ཉིད་ཀྱི་བགྲོ་གླེང་གི་ཚུལ་དུ་ཞབས་བྲོ་འཁྲབ་པའི་རྡོ་ཕ་བོང་མདངས་དང་བརྫིས་པའི་ཞལ་རྗེས་དང་། ཤིང་ཤུག་པའི་སྡོང་པོ་སྐྲ་ཡི་ལན་ཚར་དུ་ལྷས་པའི་གྲུབ་རྟགས་ད་ལྟའང་དངོས་སུ་མཇལ་རྒྱུ་ཡོད་འདུག། རིགས་ཐམས་ཅད་ཀྱི་བདག་པོ་གྲུབ་པ་རྡོ་རྗེ་འཆང་དང་དབྱེར་མེད་པའི་འདྲེན་མཆོག། དཔལ་རྒྱལ་བ་ཀཿཐོག་པ་ཀུན་བཟང་ཁྱབ་བདག་ལྷུན་གྲུབ་དང་། རྣམ་འདྲེན་དམ་པ་ཡོངས་འཛིན་པདྨ་ནོར་བུ་སོགས་ལས། མདོ་སྒྱུ་སེམས་གསུམ་གྱིས་མཚན་པའི་བཀའ་གཏེར་ཟབ་དགུའི་གདམས་པ་མཐའ་དག་བུམ་པ་གང་བྱོའི་ཚུལ་གྱིས་བཞེས། དམ་ཆོས་འདུལ་བའི་དགོངས་དོན་དང་མཐུན་པའི་དགེ་བསྙེན་རབ་བྱུང་བསྙེན་རྫོགས་སོགས་རིམ་ཅན་དུ་ནོས་ཏེ་རྟེན་དགེ་སློང་གི་དངོས་པོར་བཞུགས། དགེ་བསྙེན་གྱི་མཚན་བསམ་གཏན་རྡོ་རྗེ་དང་དགེ་ཚུལ་སློང་གི་མཚན་དུ་ཤཱཀྱ་བསྟན་འཛིན་ཞེས་གསོལ་གནང་། ཇི་ལྟར་ཐོས་བསམ་མཛད་པ་དག་ཀྱང་གོ་ཡུལ་ཙམ་དུ་མ་སོང་བར། སྒོམ་སྒྲུབ་ཉམས་ལེན་ཚུལ་བཞིན་མཛད་པའི་གྲུབ་པའི་གོ་འཕང་མཐོན་པོ་མངོན་དུ་བྱས། དགུང་ལོ་19་ལ་སོན་སྐབས་སློབ་དཔོན་ཆེན་པོའི་ཐུགས་བཞེད་དུས་སུ་སྨིན་པ་དང་། སྔོན་གྱི་ལས་འཕྲོ་ཡོངས་སུ་ཟད་ནས་དག་པར་སྣང་བ་ཟངས་མདོག་དཔལ་རི་ལ་ཕེབས་ཏེ། རིག་འཛིན་འདུས་པའི་གྲལ་དུ་སློབ་དཔོན་ཆེན་པོས་ཟབ་མོ་གཏེར་ལ་དབང་བ་མངའ་གསོལ་ཁྲི་འདོན་གནང་། རྗེ་འབངས་རིག་འཛིན་འདུས་པ་ཡོངས་ཀྱིས་མཐུན་འགྱུར་སྨོན་ལམ་མཛད་པ་དང་། ཡེ་ཤེས་དང་འཇིག་རྟེན་ལས་གྲུབ་པའི་ཆོས་སྲུང་ཡོངས་ཀྱིས་གཏེར་ཆེན་ཉིད་ཀྱི་འཕྲིན་ལས་སྒྲུབ་པར་དམ་བཅས། སློབ་དཔོན་ཆེན་པོས་ཨོ་རྒྱན་བསམ་གཏན་གླིང་པ་སྟག་ཤམ་ནུས་ལྡན་རྡོ་རྗེ་ཞེས་མཚན་གསོལ། བསྟན་བཤིག་གཏེར་གྱིས་སྐྱོང་བའི་དུས་སུ་བབ་པ་དང་། ཟབ་མོ་གཏེར་ཆོས་ཀྱི་གདུལ་བྱ་འདུལ་བར་དགོངས་ཏེ། གནས་ཆེན་དགའ་བ་ལུང་ནས་ཡི་དམ་དགོངས་འདུས་ཀྱི་རྒྱུད་དང་སྒྲུབ་ཐབས་ཆ་ཚང་སྤྱན་དྲངས་པ་སོགས། དགུང་ལོ་18་ནས་50་བར་དུ་གཏེར་ཁ་ཆེན་པོ་17་བཞེས་ཏེ། ཟབ་ཆོས་པོད་32་དང་གསུང་འབུམ་པོད་བདུན། ཆོས་ནོར་རྫས་གཏེར་སོགས་གྲངས་ལས་འདས་པ་བསམ་གྱིས་མི་ཁྱབ་པ་གདན་དྲངས་ཏེ། སློབ་དཔོན་ཆེན་པོའི་ཐུགས་བཞེད་འགྲུབ་པར། སྐལ་ལྡན་གདུལ་བྱར་དང་བ་བྱེད་པ། རྒྱལ་ཁམས་ཡོངས་སུ་ལེགས་ཚོགས་སྨིན་པར། སངས་རྒྱས་བསྟན་པ་ཡུན་དུ་གནས་པ་སོགས་ཀྱི་འཕྲིན་ལས་ཀྱི་སྒོ་འཕར་ཡངས་པོ་ཕྱེ་སྟེ། གངས་ཅན་ཁ་བའི་ལྗོངས་སུ་ཡི་དམ་དགོངས་པ་འདུས་པའི་སྒྲུབ་ཐབས་ཉམས་བཞེས་ཀྱི་སྲོལ་ཕྱེ་སྟེ། གུ་རུ་པདྨའི་ཐུགས་དམ་གྱི་སྙིང་པོ་རུ་གྲགས་པ། མདོ་རྒྱུད་མན་ངག་ཐམས་ཅད་ཀྱི་ཉིང་ཁུ་རུ་གྱུར་པ། དམ་ཚིག་བསྲེ་ལྷད་མེད་པ་བྱིན་རླབས་ཀྱི་ཚན་ཁ་དང་ལྡན་པ། བརྗོད་པའི་བ་ཐག་ཉེ་ཞིང་སྒྲུབ་པའི་འབྲས་བུ་མྱུར་བ་སོགས་ཀྱི། སྟག་ཤམ་གྱི་གཏེར་ཆོས་ནི་ཟབ་གཏེར་ཐམས་ཅད་ཀྱི་རྒྱལ་པོ་ལྟ་བུ་ཡིན་པ་མཆན་བཀོད་གཉིས་སོགས་སྐྱེས་ཆེན་མང་པོས་ཞལ་གྱིས་བཞེས་ཡོད། དེས་ན་མཁྱེན་བརྩེ་ཆོས་ཀྱི་བློ་གྲོས་ཀྱིས། ལྔ་བརྒྱ་ཐ་མ་གདུགས་དཀར་སེང་ཆེན་ན། སྐྱོབ་མཛད་པད་འབྱུང་དངོས་རྣམས་བསམ་གཏན་གླིང་། རིག་འཛིན་སྟག་ཤམ་ནུས་ལྡན་རྡོ་རྗེ་ཡི། ཟབ་གཏེར་བསྟན་པ་མི་ནུབ་དར་རྒྱས་ཤོག། འདི་འཛིན་མཆེད་པའི་དཔེ་ཙམ་བཞུགས་པ་ཡི། ཡུལ་ཕྱོགས་གང་དུ་ནད་མུག་མཚོན་འཁྲུག་ཞི། ལྷ་མིན་ཀླ་ཀློའི་བདུད་སྡེ་མཐར་བྱེད་པའི། ཟབ་གཏེར་ཞེས་སོགས་ཀྱིས་སྟག་ཤམ་བསམ་གཏན་གླིང་པ་ནི་པད་འབྱུང་དངོས་དང་དབྱེར་མེད་པའི་གཏེར་ཆེན་དང་། དེ་ཡི་གཏེར་ཆོས་དག་ནི་འཛམ་གླིང་ཕན་བདེའི་བྱེད་པོ་རུ་གྱུར་པའི་ཟབ་གཏེར་ཡིན་པར་གསུངས་འདུག། ཟབ་གཏེར་དེ་དག་སྤྱན་དྲངས་པ་ཙམ་དུ་མ་བཞག་པར་ཆོས་བདག་ལ་བརྒྱུད་པ་སྟེ། སྒྲུབ་པའི་རྒྱུན་བཙུགས། སྨིན་གྲོལ་གྱི་དབང་བཀའ་སྩལ། ཉམས་ལེན་གྱི་གནད་བསྣུན། བགྱི་བར་འོས་པའི་བྱ་བ་དང་འཕྲིན་ལས་མཐའ་དག་སློབ་དཔོན་ཆེན་པོའི་བཀའ་བཞིན་དུ་བསྒྲུབས། ཁྱད་པར་དུ་ཡེ་ཤེས་ཀྱི་མཁའ་འགྲོའི་བཀའ་ལུང་དང་སློབ་དཔོན་ཆེན་པོའི་ཐུགས་དགོངས་ཇི་ལྟ་བ་བཞིན་རྩ་བའི་ཆོས་བདག་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་རྣམ་འཕྲུལ་གང་སར་རྒྱལ་བ་ལྔ་པ་ཆེན་པོ་ལ་བརྒྱུད་པ་སྟེ། གཏེར་ཁ་ལས་བྱུང་བའི་རིན་ཐང་བྲལ་བའི་རྫས་གཏེར་དང་། ཟབ་མོ་ཆོས་ཀྱི་གཏེར་ཁ་དག་ནོར་བདག་པོ་ལ་སྤྲད་པ་བཞིན་དུ་ཕུལ་བས། སྔོན་གྱི་ཐུགས་བསྐྱེད་དང་རྟེན་འབྲེལ་གྱི་གནད་འགྲིག་པས། གང་ཟག་ལྔ་པ་ཆེན་པོས་ཀྱང་གཏེར་ཆེན་ཉིད་གུ་རུ་རྒྱལ་མཚན་དུ་མངའ་གསོལ་ཏེ། བོད་ཀྱི་བླ་མ་ཆེ་གྲས་ཀྱི་གོ་གནས་ཤེར་དབང་གནང་། གཞན་ཡང་ལུང་གིས་ཟིན་པའི་ཆོས་བདག་དཔལ་རྒྱལ་བ་ཀརྨ་པ་ཞྭ་དམར་ནག། གཏེར་ཆེན་ཆོས་ཀྱི་གླིང་པ། དབོན་ནམ་མཁའ་རྡོ་རྗེ། འཕེལ་ཚ་བསམ་གཏན་ཕུན་ཚོགས། ཀཿཐོག་རིག་འཛིན་ཀུན་བཟང་ཁྱབ་བརྡལ། ཆབ་མདོ་འཕགས་པ་ལྷ་རྒྱལ་བ་རྒྱ་མཚོ། ཁམས་རི་བོ་ཆེ་སྟག་ལུང་པ་འཕགས་མཆོག་ངག་དབང་གྲགས་པ། བྲག་དམར་ཡེ་ཤེས་དབང་རྒྱལ་སོགས་ལུང་ཟིན་གྱི་ཆོས་བདག་ཆེན་པོ་དག་ལ་ཟབ་གཏེར་དག་ཕུལ་གནང་མཛད། གདན་ས་གསར་བཞེངས་དང་རྒྱལ་བའི་བཀའ་འགྱུར་དང་རྙིང་མ་རྒྱུན་འབུལ་སོགས་དཔེ་གསར་བཞེངས་གནང་བ་སོགས་བསྟན་རྒྱུན་བསྐྱངས་པ་དང་། ཁྱད་པར་དུ་རྗེ་ཉིད་ཀྱི་ཡི་དམ་དགོངས་འདུས་གཙོ་བོར་མཛད་པའི་སྒྲུབ་སྡེ་དག་ལ་ཉམས་བཞེས་ལྷོད་མེད་མཛད་ནས་སྒྲུབ་པའི་རྒྱལ་མཚན་བཙུགས་ཏེ། གདན་སར་དགའ་བ་ལུང་དང་རྡོ་གདུང་དགོན། སྤ་སྟོད་བསམ་གཏན་གླིང་སོགས་སུ་ཡི་དམ་དགོངས་འདུས་ཀྱི་སྒྲུབ་པ་ལན་གྲངས་དུ་མ་མཛད། སྤངས་རྟོགས་ཡོན་ཏན་ཡོངས་སུ་རྫོགས་ཏེ་ས་ལམ་གྱི་གོ་འཕང་མངོན་སུམ་བྱས་ཟིན་ཀྱང་། གསོ་སྦྱོང་སྔགས་གསུམ་གྱི་གདམས་པར་ཉིན་བྱེད་ཕྲ་མོ་ཙམ་ཡང་རྒྱུད་ལ་གོས་པར་མི་མཛད་ཅིང་ལས་འབྲས་ལ་ལྷུར་ལེན། ལྐོག་གྱུར་གྱི་ཆོས་ཀུན་གཏན་ལ་འབེབས་ནུས་པའི་དུས་གསུམ་ས་ལེར་མཛད་ཀྱང་། ཕྱིས་སུ་བག་ཡོད་ཀྱིས་བྱ་བའི་རྙེད་བཀུར་སྙན་གྲགས་ལ་ཡེ་ནས་མི་དགྱེས། གང་ཟག་ཆེ་ཆུང་སུ་འདྲ་ཞིག་སྐུ་མདུན་བཅར་ཡང་། ངོ་སྲུང་སོགས་འཇིག་རྟེན་ཆོས་བརྒྱད་ཀྱི་སྤྱོད་པ་རིང་དུ་དོར་བས། རྣམ་ཐར་མངའ་བ་སོགས་ཀྱི་ཚུལ་ཞལ་སློབ་དག་གིས་ཕྱིས་སུ་ཡང་ཡང་གླེང་རྒྱུ་འདུག། དེ་ལྟར་གཏེར་ཆེན་ཆོས་ཀྱི་རྒྱལ་པོ་སྐུ་དངོས་ཀྱི་མཛད་འཕྲིན་མཐའ་དག་མཐར་ཕྱིན་ནས་དགུང་ལོ་53་སོན་པའི་ས་ཕོ་བྱི་བའི་ལོར་སྐུ་གཤེགས། དེ་ཡི་ཡང་སྤྲུལ་དེ་མ་ཐག་པར་སྐུ་ཕྲེང་གཉིས་པ་པདྨ་རབ་རྒྱས་ཡེ་ཤེས་རོལ་པ་ནི། སྤྱི་ལོ་1909་རབ་བྱུང་12་པའི་ས་གླང་ལོ་ངོ་མཚར་བའི་ལྟས་དང་བཅས་ཀོང་པོ་ཡུལ་དུ་སྐུ་འཁྲུངས། རྒྱལ་དབང་ཀརྨ་པ་བྱང་ཆུབ་རྡོ་རྗེས་ངོས་འཛིན་གནང་། སྐུ་ཆུང་ངུའི་དུས་ནས་གཏེར་སྟོན་ཆོས་རྗེ་གླིང་པའི་མདུན་བཅར་ནས་མཐོང་བ་བརྒྱུད་པའི་ཕྱག་བཞེས་མ་ཉམས་པ། དབང་ལུང་མན་ངག་གི་ཁྲིད་སོགས་ཞུས་པ་ཙམ་མ་ཡིན་པར་ཉམས་ལེན་དང་སྦྱར་ནས་སྒོམ་སྒྲུབ་མཐར་ཕྱིན་པར་མཛད། ཕྱི་ལོ་1730ལོར་གཟུགས་སྐུ་བཀོད་པ་ཆོས་དབྱིངས་སུ་བསྡུས་པར་མཛད། སྟག་ཤམ་སྐུ་ཕྲེང་གསུམ་པ་པདྨ་བསྟན་འཛིན་དབང་ཕྱུག་ནི། སྤྱི་ལོ་1732རབ་བྱུང་12པའི་ལོར་དཔལ་སྟོད་བསམ་གཏན་གླིང་ཉེ་འཁོར་ཡབ་རྗེ་རབ་བསོད་ནམས་དབང་ཕྱུག་དང་ཡུམ་ཨ་ཏི་ཛ། བདེ་གཤེགས་གཉིས་ཀྱི་སྲས་སུ་ངོ་མཚར་བའི་ལྟས་དང་བཅས་སྐུ་འཁྲུངས། རྒྱལ་དབང་ཀརྨ་པ་13བདུད་འདུལ་རྡོ་རྗེའི་སྐུ་གོང་མའི་ཡང་སྲིད་དུ་ངོས་འཛིན་མཛད། ཀརྨ་པའི་མདུན་དུ་བཅར་ནས་དགེ་ཚུལ་སློང་གི་སྡོམ་པ་དང་བྱང་ཆུབ་སེམས་དཔའི་སྡོམ་པ་བཅས་ཞུས་ཤིང་། མདོ་སྔགས་སྨིན་གྲོལ་དང་བཅས་པའི་གསན་སྦྱོང་མཐར་ཕྱིན་པར་མཛད། མཐར་ཕྱི་ལོ་1792རབ་བྱུང་13མེ་བྱི་ལོར་གཟུགས་སྐུ་བཀོད་པ་ཆོས་དབྱིངས་སུ་བསྡུས། སྟག་ཤམ་སྐུ་ཕྲེང་བཞི་པ་པདྨ་དགྱེས་པའི་རྡོ་རྗེ་ནི། ཕྱི་ལོ་1795རབ་བྱུང་13ཤིང་ཡོས་ལོར། ཡབ་ཐོས་བསམ་དང་ཡུམ་དྲན་ཤེས་གཉིས་ཀྱི་སྲས་སུ་ངོ་མཚར་བའི་ལྟས་དང་བཅས་ཆབ་མདོར་སྐུ་འཁྲུངས། ཀརྨ་པ་བདུད་འདུལ་རྡོ་རྗེའི་སྐུ་གོང་མའི་ཡང་སྲིད་སུ་ངོས་འཛིན་གནང་། སྐུ་ཆུང་ངུ་ནས་ཀརྨ་པའི་མདུན་དུ་བཅར་ནས་སྟག་ཤམ་ལུགས་དང་མཐུན་པའི་དབང་ལུང་གཙོས་མདོ་སྔགས་བཅས་ལ་སྦྱངས་པ་མཐར་སོན་པར་མཛད། དེའི་དུས་སུ་ཆབ་མདོ་འཕགས་པ་ལྷ་དང་འབྲེལ་བ་ཆེ་བའི་རྐྱེན་གྱིས། སྤུ་རྡོ་དང་དགོན་གསེར་ཐང་དུ་དགེ་ལུགས་པའི་ལུགས་ལྟར་ཀ་བ་16ཡོད་པའི་དགོན་གསར་བསམ་གཏན་ཆོས་གླིང་ཞེས་པ་གསར་བཞེངས་གནང་། ཐོག་ཏུ་མངའ་ཐང་དར་ཏེ་སྐབས་དེར་གཙང་གྲྭ་70་རྒྱ་ཆེ་ཙམ་ཡོད་པར་གྲགས། ཕྱི་ལོ་1842་43ལོར་གཟུགས་སྐུ་བཀོད་པ་ཆོས་དབྱིངས་སུ་བསྡུས། སྟག་ཤམ་སྐུ་ཕྲེང་ལྔ་པ་བསམ་གཏན་བསྟན་པའི་རྡོ་རྗེ་ནི། ཡབ་གདོང་ཡག་དཔལ་ཕུན་ཚོགས་དང་ཡུམ་ལྡན་ན་དཔལ་གྱི་སྲས་མོ་སྒྲོལ་མ་གཉིས་ཀྱི་སྲས་སུ། ཕྱི་ལོ་1849རབ་བྱུང་14པའི་ལོར་ངོ་མཚར་བའི་ལྟས་དང་བཅས་སྤོ་བོ་གདོང་ཡག་ཏུ་སྐུ་འཁྲུངས། རྒྱལ་དབང་ཀརྨ་པ་སྐུ་ཕྲེང་14པ་ཐེག་མཆོག་རྡོ་རྗེ་མཆོག་ནས་སྟག་ཤམ་སྐུ་ཕྲེང་བཞི་པའི་ཡང་སྲིད་དུ་ངོས་འཛིན་གནང་། སྐུ་ཚེ་ཧྲིལ་པོ་རྡོ་དང་དགོན་དུ་སྐུ་མཚམས་ལ་བཞུགས་ཤིང་སྲ་མཁྲེགས་རྡོ་ལ་ཕྱག་རྗེས་བཞག་པ་སོགས་གྲུབ་རྟགས་འགྲན་ཟླ་དང་བྲལ་བ་བྱུང་ཞེས་གྲགས། མཐར་1897རབ་བྱུང་15པའི་སྦྲུལ་ལོར། གཟུགས་སྐུ་བཀོད་པ་དབང་ཆེན་ཧེ་རུ་ཀ་ཡི་ཐུགས་ཀར་བསྟིམས། སྟག་ཤམ་སྐུ་ཕྲེང་དྲུག་པ་ཀརྨ་གསང་སྔགས་བསྟན་འཛིན་ནི། ཡབ་དགེ་བསྙེན་ཨ་བརྟན་དང་ཡུམ་བཀྲ་ཤིས་གཉིས་ཀྱི་སྲས་སུ་ཕྱི་ལོ་1999དང་རབ་བྱུང་15ས་ཕག་ལོར་ངོ་མཚར་བའི་ལྟས་དང་བཅས་སྤོ་བོ་སུམ་མཚམས་སྣ་འོག་ཏུ་སྐུ་འཁྲུངས། རིན་ཆེན་སྐྱབས་མགོན་བྱམས་པ་ཆོས་ཉིད་ཀྱི་སྐུ་གོང་མའི་ཡང་སྲིད་སུ་ངོས་འཛིན་གནང་། བ་ཤ་རི་ཁྲོད་སུ་སྐུ་མཚམས་ཡུན་རིང་བཞུགས་པ་དང་། སྲིད་རྒྱལ་གྱི་གཏོར་བཅོམ་ཞེས་པའི་དགོན་སྡེ་ཁག་ཞིག་གསོ་གནང་ནས་མཐར་ཕྱི་ལོ་1948གཟུགས་སྐུ་བཀོད་པ་ཆོས་དབྱིངས་སུ་བསྡུས། སྟག་ཤམ་སྐུ་ཕྲེང་བདུན་པ་ཀརྨ་ཡོངས་འདུས་ཆོས་ཀྱི་ཉི་མ་ནི། ཡབ་བསོད་ནམས་རྒྱལ་མཚན་དང་ཡུམ་བདེ་ཆེན་གཉིས་ཀྱི་སྲས་སུ། ཕྱི་ལོ་1955ལོར། 1950ལོར་ཁྱུང་པོ་ཀླུ་ཐང་དུ་ངོ་མཚར་བའི་ལྟས་སྐུ་འཁྲུངས། རྒྱལ་བ་ཀརྨ་པ་སྐུ་ཕྲེང་16པ་རིག་པའི་རྡོ་རྗེ་སྟག་ཤམ་ཡང་སྲིད་དུ་ངོས་འཛིན་མཛད། དགུང་ན་ཆུང་ངུའི་དུས་ནས་རྟ་མགྲིན་གྱི་མཚན་སྔགས་མ་ལྷག་པ་ཐོགས་མེད་དུ་བསམ། ཐུན་མིན་གྱི་གྲུབ་རྟགས་མང་པོ་མངའ་བས་ཀུན་གྱིས་དད་འདུན་ཡིད་ཆེས་རྙེད། དུས་འགྱུར་དབང་གིས་བཙན་བྱོལ་དུ་ཕེབས་ཏེ་བྱེས་སུ་གདན་ས་གསར་བཞེངས་མཛད་དེ། བསྟན་རྒྱུན་གྱི་འཕྲོ་བསྐྱངས། ཕྱི་ལོ་2005ལོར་གཟུགས་སྐུ་བཀོད་པ་ཆོས་དབྱིངས་སུ་བསྡུས། དེ་ནས་ད་ལྟ་ཞལ་འཚོ་བཞིན་པའི་སྟག་ཤམ་སྐུ་ཕྲེང་བརྒྱད་པ་འཇའ་ལུས་རྡོ་རྗེ་དབང་། བསྟན་འཛིན་འགྱུར་མེད་འཕྲིན་ལས་རྡོ་རྗེ་ནི། ཡབ་རྡོ་རྗེ་ཚེ་རྒྱལ་དང་ཡུམ་བདེ་ཆེན་དབང་མོ་གཉིས་ཀྱི་སྲས་སུ། ཕྱི་ལོ་2006ཟླ་བ་12པའི་ཚེས་20ཉིན་གཟའ་སྐར་འཕྲོད་སྦྱོར་ཕུན་སུམ་ཚོགས་པའི་ཉིན་ངོ་མཚར་བའི་ལྟས་དང་བཅས་སྐུ་འཁྲུངས། ལོ་ཆུང་བྱིས་པའི་དུས་ནས་ཐུན་མིན་གྱི་ཁྱད་ཆོས་ངོ་མཚར་ཅན་མང་དུ་སྣང་བས་མཆོག་སྤྲུལ་ནམ་མཁའ་དྲི་མེད་དང་། དགའ་བརྒྱུད་མཁའ་འགྲོ་རིན་པོ་ཆེ་སོགས་ནས་སྔགས་སྤྱོད་དང་དམིགས་བསལ་གྱི་གཟིགས་ཞིབ་གནང་སྟེ། ཉམས་སྣང་དང་གཟིགས་ལམ་སོགས་ཀྱི་གཟིགས་ངོར་ལེགས་སྐྱེས་ཀྱི་སྐྱེས་བུ་ཞིག་ཡིན་པའི་ཐུགས་ཐག་བཅད། མཁས་གྲུབ་གཉིས་ལྡན་སྐྱེས་ཆེན་དམ་པ་དཔལ་སྔ་འགྱུར་རྙིང་མ་པའི་དབུ་འཛིན་ཁྲི་རབས་ལྔ་པ་རྫ་རོང་འཕྲུལ་རྒྱལ་རིན་པོ་ཆེ་མཉམ་བཞག་གི་གཟིགས་ངོར་སྟག་ཤམ་གྱི་སྐུ་གསུང་ཐུགས་གཅིག་ཏུ་འདུས་པའི་ཡང་སྲིད་འཁྲུལ་བྲལ་སུ་ངོས་འཛིན་མཛད་དེ་བརྟག་ཡིག་སྩལ། ཁྱད་པར་དུ་སྟག་ཤམ་སྐུ་ཕྲེང་དང་པོའི་རྩ་བའི་ཆོས་བདག་གོང་ས་ལྔ་པ་ཆེན་པོ་སླར་ཡང་བོད་ལྗོངས་འགྲོ་བའི་དོན་དུ་སྲིད་པར་བཟུང་བ། གོང་ས་རྒྱལ་བ་སྐུ་ཕྲེང་14པ་ཆེན་པོ་སྟག་ཤམ་སྐུ་ཕྲེང་14པ་ཆེན་པོས་སྟག་ཤམ་གྱི་ཡང་སྲིད་འཁྲུལ་མེད་ཡིན་པའི་བོད་ཐང་བཀའ་ཡིག་རིན་པོ་ཆེ་སྩལ་གནང་བ་དང་། དབུ་སྐྲ་གཙུག་ཕུད་བཞེས་པ། བཀའ་སློབ་ལམ་སྟོན་གནང་བ། ཁྱད་པར་དུ་སྟག་ཤམ་བསྟན་འཛིན་འགྱུར་མེད་འཕྲིན་ལས་རྡོ་རྗེ་ཞེས་མཚན་གསོལ་གཟེངས་བསྟོད་གནང་བ་སོགས་ཐུན་མོང་མ་ཡིན་པའི་བདག་རྐྱེན་དང་བཀའ་དྲིན་སྩལ་གནང་མཛད། ད་ལྟའི་དུས་སུ་གངས་ཅན་བོད་ཀྱི་རྒྱལ་བསྟན་ཡོད་དོ་ཅོག་གི་མངའ་བདག་ཏུ་བཞུགས་པའི་གོང་ས་མཆོག་སྐུ་ངོ་མས་ངོས་འཛིན་གནང་བ་དང་། སྔ་ཕྱིར་བར་གསུམ་བཀའ་དྲིན་རྗེས་སྐྱོང་གནང་བ་འདི་ནི་སྟག་ཤམ་སྐུ་ཕྲེང་དང་པོའི་དུས་སུ་གོང་ས་ལྔ་པ་ཆེན་པོས་སློབ་དཔོན་པདྨའི་རྡོ་རྗེ་བཀའ་ལུང་སྩལ་ཏེ་ཆོས་བདག་ཉིད་དུ་ངོས་འཛིན་པའི་གཏེར་སྟོན་དང་ཆོས་བདག་བར་དུ་དམ་ཚིག་ལ་ལྷད་མ་ཞུགས་པར་དགོངས་སྤྱོད་ཀྱི་རྟོགས་པ་གཅིག་ཏུ་འདྲེས་པའི་མཚན་རྟགས་ངོ་མ་ཞིག་ཡིན། དེས་ན་ང་ཚོ་སྟག་ཤམ་ཆོས་བརྒྱུད་ལ་དད་པ་དང་དག་སྣང་བྱེད་མཁན་སྐྱེ་བོ་ཡོངས་ནས་རྟེན་འབྲེལ་ལྷུན་གྲུབ་ཏུ་བྱུང་བའི་ཚུལ་འདི་སྙིང་ནས་དགའ་དད་སྤྲོ་གསུམ་བྱེད་ཆོག་པའི་གནས་ལུགས་ཤིག་རེད་སྙམ། དེ་ག་ནང་བཞིན་དཔལ་ས་སྐྱ་གོང་མ་ཁྲི་འཛིན་སྒྲོལ་མ་ཕོ་བྲང་མཆོག་གིས་རྒྱལ་གཉེར་བརྟག་ཡིག་ཟབ་མོ་སྩལ་གནང་བ་དང་། ས་སྐྱ་གོང་མ་བདག་ཆེན་རིན་པོ་ཆེས་ཞལ་ཏོན་གསར་རྩོམ་གནང་བ་སོགས་ཀྱིས་ཡང་སྲིད་འཁྲུལ་བྲལ་དུ་གཏན་འབེབས་མཛད། དེ་ལྟར་ས་ཆེན་པོ་ལ་གནས་པའི་རྒྱལ་མཆོག་དམ་པ་ཁོང་རྣམས་ལ་འཁྲུལ་བ་ནམ་ཡང་མི་སྲིད་པས། རྒྱལ་བ་སྟག་ཤམ་པའི་ཡང་སྲིད་འཁྲུལ་མེད་ཡིན་པར་ངེས་ཤེས་རྙེད་པའི་ཚུལ་མང་དུ་མཆིས། ཡང་སྲིད་ཉིད་ཀྱང་ལས་སྐལ་བཟང་པོའི་འཕྲོ་སད་པ། ཆུང་ནས་དད་པ་སྙིང་རྗེ་སོགས་འཕགས་པ་ལས་འདས་ཀྱི་དམ་པའི་ཤེས་པའི་རྟགས་དང་ཚུལ་མང་དུ་མངའ་བ་དང་། དེ་བཞིན་གོང་ས་མཆོག་གིས་དབུས་ས་སྐྱ་གོང་མ་རྣམ་གཉིས་རྒྱལ་བ་ཀརྨ་པ་ པཎ་ཆེན་བསྟན་དགའ་རིན་པོ་ཆེ་མཁས་གྲུབ་ཀརྨ་ཆགས་མེད་སོགས་ཀྱི་སྐུ་མདུན་ནས་ཀྱང་གསང་སྔགས་རྡོ་རྗེ་ཐེག་པའི་དབང་བཀའ་ཟབ་ཆོས་དང་བླང་དོར་བཀའ་སློབ་མང་དུ་ཐོབ། ཨ་རིའི་ཁུལ་དུ་བོད་ཀྱི་བླ་སྤྲུལ་འཁྲུངས་པ་ཐེངས་དང་པོ་ཡིན་ཞིང་ཕྱི་རྒྱལ་གྱི་ཚགས་ཤོག་མང་པོས་དོ་སྣང་ཆེན་པོས་བཀའ་འདྲི་དང་གནས་ཚུལ་བརྒྱུད་བསྒྲགས་མང་དུ་བྱེད་ཀྱིན་འདུག་ད་ལྟར་བོད་ཀྱི་རིག་གནས་སྤྱི་དང་ཁྱད་པར་ནང་བསྟན་ཆོས་ལུགས་ད་དུང་དེང་རབས་རིག་གནས་ཀྱི་སློབ་སྦྱོང་གནང་བཞིན་མཚན་དཔེའི་དཀྱིལ་འཁོར་རྒྱས་ཤིང་དེ་རིང་དགུང་གྲངས་7དུ་ཕེབས་པ་ཡིན་ཙང་ངས་རིན་པོ་ཆེ་ཞབས་པད་བརྟན་ཅིང་སྐུ་གོང་མའི་རྣམ་ཐར་བདག་གིར་བགྱིས་ཏེ་མཛད་པ་འཕྲིན་ལས་ས་ཆེན་པོའི་ཁྱོན་དུ་ཁྱབ་པའི་སྨོན་འདུན་དང་འཁྲུངས་སྐར་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་དང་ཆབས་ཅིག་ཨ་ནི་ད་ལྟ་རིན་པོ་ཆེ་སྐུ་ཕྲེང་གང་བོ་གི་རྣམ་ཐར་ངོ་སྤྲོད་ཞུས་པའི་བརྒྱུད་རིམ་གྱི་ཐོག་ལ་མིང་ཚིག་གཉིས་ཨ་ནི་དམིགས་བསལ་ཞིག་ནས་སླེབས་ཀྱི་ཡོད་རེད། མིང་ཚིག་གཉིས་དེ་གཏེར་སྟོན་ཟེར་ཡ་དེ་དང་སྤྲུལ་སྐུ་ཟེར་ཡ་དེ་རེད། དེ་ཡིན་དུས་མི་མང་པོ་ཅིག་གིས་གཏེར་སྟོན་ཟེར་ཡ་དང་སྤྲུལ་སྐུ་ཟེར་ཡ་དེ་ཨ་ནི་ག་འདྲ་ཅིག་གི་ཐོག་ལ་ངོས་འཛིན་བྱེད་ཀྱི་ཡོད། དེའི་གི་ཁུངས་དང་དཔེ་ལུང་དང་རྒྱུ་མཚན་ཨ་ནི་ག་འདྲ་ཅིག་གི་ཐོག་ལ་ཨ་ནི་ཡིན་ན་བསམ་ནས་ཀྱི་དོགས་པ་གནང་སྟངས་འདྲ་བོ་ཡོད་སྲིད་པ་རེད། ཡང་ཁ་ཤས་ཀྱིས་དོ་སྣང་བྱས་ནས་ཡང་མཁྱེན་དགོས་ཡ་ཅིག་ངོས་འཛིན་གནང་གི་རེད། དེ་ཡིན་ཙང་དེའི་ཐོག་ལ་ཡང་ཉུང་ཉུང་ཞིག་ཞུ་ཆོག་པ་དགོངས་པ་ཞུ་གི་ཡོད། དེ་ཡིན་དུས་སྤྱིར་བཏང་གི་ཨ་ནི་གཏེར་སྟོན་ཟེར་བ་དེ་གསང་སྔགས་རྡོ་རྗེ་ཐེག་པའི་ཆོས་འབྱུང་དང་འབྲེལ་བའི་གི་བྱུང་རབས་ལོ་རྒྱུས་མང་པོ་ཅིག་གི་ནང་དུ་ཨ་ནི་རྒྱ་གར་བལ་ཡུལ་བོད་ཆ་ཚང་གི་ཐོག་ལ་གཏེར་སྟོན་གྱི་ལོ་རྒྱུས་ཡོད་བསྡད་ཡ་ཅིག་རེད། ཨ་ནི་ཁྱད་པར་དུ་སྔ་འགྱུར་རྙིང་མ་པའི་ཨ་ནི་ལོ་རྒྱུས་ཀྱི་བྱུང་རིམ་གྱི་ནང་དུ་རིང་བརྒྱུད་ཀརྨ་དང་ཉེ་བརྒྱུད་གཏེར་མ་ཟབ་མོ་དག་སྣང་གི་བརྒྱུད་པ་སོགས་བརྒྱུད་པ་ཆེན་པོ་གསུམ་དེ་འདྲ་ཞིག་བགྲངས་ནས་ཨ་ནི་གཏེར་སྟོན་གྱི་ལོ་རྒྱུས་བྱུང་རབས་ཅིག་བཤད་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་གཙོ་བོ་འདྲ་བོ་དེ་སློབ་དཔོན་པདྨ་འབྱུང་གནས་ཀྱིས་ཨ་ནི་བོད་གངས་ཅན་ལྗོངས་ལ་ཐུན་མོང་མ་ཡིན་པའི་བཀའ་དྲིན་བསྐྱངས་ནས་ཨ་ནི་ཅིག་བཞག་གནང་བའི་མཛད་པ་འཕྲིན་ལས་ཀྱི་ཆ་ཤས་ཅིག་གི་ཐོག་ལ་ངོས་འཛིན་ཞུ་ཆོག་ཡ་དེ་འདྲ་འདྲ་བོ་ཞིག་རེད་དྲན་གྱི་ཡོད། དེ་ཡིན་དུས་ང་ཚོ་བོད་གངས་ཅན་ལྗོངས་ཀྱི་གནས་སྟངས་ལ་ཆ་མཚོན་ཏེ་སྐད་ཆ་བཤད་ན་ཨ་ནི་ལྷ་ཡི་སྐལ་བ་འཕགས་མཆོག་སྤྱན་རས་གཟིགས་དང་བླ་མའི་སྐལ་བ་སློབ་དཔོན་པདྨ་འབྱུང་ཟེར་ཡ་ཅིག་ཐུན་མོང་མ་ཡིན་པའི་ལས་དང་སྨོན་ལམ་གྱི་འབྲེལ་བ་ཡོད་བསྡད་པ། ཨ་ནི་གདུལ་བྱ་དང་འདུལ་བྱེད་ཀྱི་འཕྲིན་ལས་མངའ་བསྡད་པ། བོད་མཐའ་འཁོབ་མུན་པའི་གླིང་དང་སྲིན་པོ་གི་ཡུལ་ཟེར་ནས་ཨ་ནི་གཞན་གྱིས་སྨད་པར་བྱེད་ཡུལ་དང་ཞེད་སྣང་བྱེད་ས་དེ་ཉིད་ལ་སངས་རྒྱས་ཆོས་ཀྱི་སྲོལ་བཏོད། དམ་ཆོས་ཀྱི་སྣང་བ་ཉི་མ་ཤར་བ་འདྲ་བ་ཞིག་མཛད་ནས་བོད་ཆོས་ལྡན་གྱི་མི་ཟེར་དུས་ཆུང་བྱིས་པའི་དུས་ནས་ཁ་ནས་མ་ཎི་འདོན་སེམས་ནས་སྙིང་རྗེ་སྒོམ། ལག་ལེན་རྒྱུ་འབྲས་སྲུང་མཁན་གྱི་མི་རིགས་བཟང་པོ་འདི་འདྲ་ཞིག་བྱུང་བ་དེ་འཕགས་པ་སྤྱན་རས་གཟིགས་ཀྱི་ཐུགས་རྗེ་དང་སློབ་དཔོན་པདྨ་འབྱུང་ལྡན་གྱི་བཀའ་དྲིན་ཉག་གཅིག་ལ་བརྟེན་ནས་བྱུང་བ་ཞིག་རེད། དེ་ཡིན་དུས་ང་ཚོ་དུས་རྒྱུན་བོད་པའི་སྤྱི་ཚོགས་ཀྱི་ནང་ལ་ཡང་རྒྱ་གར་པཎ་ཆེན་བོད་ལ་བཀའ་དྲིན་ཆེ་ཟེར་ཁ་རྒྱུན་ལ་གྲགས་བསྡད་པའི་བོད་གངས་ཅན་གྱི་མགོན་སྐྱབས་སློབ་དཔོན་ཆེན་པོ་པདྨ་འབྱུང་གནས་དེ་ཉིད་ཀྱིས་མ་འོངས་འགྲོ་བ་རྣམས་ཀྱི་ཆེད་གངས་བྲག་རི་མཚོ་སོགས་གནས་ཆེན་རྣམས་དང་སྐལ་ལྡན་ལས་ཅན་སྐྱེས་བུ་རྣམས་ཀྱི་ཐུགས་རྒྱུད་དང་ཟབ་གཏེར་དང་དགོངས་གཏེར་དཔག་ཏུ་མེད་པ་དེ་འདྲ་ཅིག་སྦས་གནང་བ་རེད། ད་དེ་འདྲའི་གི་གཏེར་ཁ་དུས་སུ་བབ་སྐབས་འདོན་མཁན་གྱི་སྐྱེས་བུ་དམ་པ་དེ་ཚོ་ལ་ང་ཚོ་གི་གཏེར་སྟོན་ཟེར་གྱི་ཡོད་རེད། གཏེར་སྟོན་ཟེར་བ་འདི་སྤྱིར་བཏང་གི་སྔ་འགྱུར་རྙིང་མ་པ་དང་དེ་ག་ནང་བཞིན་རྒྱལ་བ་བཀའ་བརྒྱུད་པའི་བཀའ་རྙིང་གཉིས་ཀྱི་ཕྱོགས་སུ་མང་ཆེ་བ་ཞིག་རེད་མ་གཏོགས་པ། ཨ་ནི་ས་དགེ་བཀའ་རྙིང་གཡུང་དྲུང་བོན་དང་བཅས་པའི་ཆོས་བརྒྱུད་ཆེན་པོ་ལྔ་ཀ་གི་ནང་ལ་ལོ་རྒྱུས་ཀྱི་བྱུང་རིམ་དང་གཏེར་སྟོན་གྱི་རྣམ་ཐར་ཨ་ནི་གཏེར་སྟོན་གྱི་མཛད་འཕྲིན་དང་གཏེར་ཆོས་ཀྱི་རྣམ་གཞག་ཡོད་བསྡད་པ་ཅིག་རེད། དེ་ཡིན་དུས་ཨ་ནི་ཅིག་དཔལ་ལྡན་ས་སྐྱ་པ་ལྟ་བུ་ཅིག་གི་ཐོག་ལ་ཨ་ནི་གཏེར་ཆོས་དང་འབྲེལ་བ་ཡོད་པའི་སྐོར་ཞུས་པ་ཡིན་ན། ནི་དཔལ་ལྡན་ས་སྐྱ་པའི་ཕྱོགས་ནས་ས་གཞི་ལྕགས་རི་ཕྱི་ལོགས་སུ་མི་འདའ་བའི་གསེར་ཆོས་13ཟེར་ཡ་ཅིག་ཨ་ནི་བཀའ་ཟབ་མོ་གྲགས་བསྡད་ཡ་གི་ནང་ཚན་དམར་ཆུང་སྐོར་གསུམ་གྱི་ཡ་གྱལ་ཨ་ནི་ལྷ་མོ་ཀུ་རུ་ཀུ་ལེ་གི་སྒྲུབ་ཐབས་དེ་ཚོ་ཨ་ནི་དཔལ་ལྡན་ས་སྐྱ་པའི་གི་ལོ་ཙཱ་བ་ཆེན་པོ་གཉན་ལོང་དར་མ་གྲགས་ཀྱིས་རྒྱ་གར་རྡོ་རྗེ་གདན་གྱི་བྱང་ཕྱོགས་ཨ་ནི་ལྷ་མོ་ཀུ་རུ་ཀུ་ལེ་གི་སྐུ་འདྲ་གི་ནང་ནས་གཏེར་དྲངས་ཏེ་ས་སྐྱ་པའི་ཆོས་སྐལ་ལ་དེ་འདྲ་ཅིག་ཡོད་བསྡད་ཡ་ཅིག་རེད། ཨ་ནི་དེ་ག་ནང་བཞིན་བླ་མ་དམ་པ་བསོད་ནམས་རྒྱལ་མཚན། ཨ་ནི་གྲུབ་ཆེན་ཐང་སྟོང་རྒྱལ་པོ། ཨ་ནི་འཇམ་དབྱངས་མཁྱེན་བརྩེ་དབང་པོ་འཇམ་དབྱངས་བློ་གཏེར་དབང་པོ་སོགས་ཅིག་དགོངས་གཏེར་གྱི་མངའ་བདག་སངས་རྒྱས་མི་གཟུགས་སུ་བྱོན་པ་ལྟ་བུ་མང་པོ་ཅིག་ས་སྐྱ་པའི་གཏེར་སྟོན་བོད་པའི་གི་ལོ་རྒྱུས་ཀྱི་ཁྲོད་ལ་བྱོན་ཡོད་པ་རེད། དེ་ག་ནང་བཞིན་རི་བོ་དགེ་ལུགས་པའི་ཕྱོགས་ནས་ཞུས་པ་ཡིན་ན་ཡང་། གངས་ཅན་ལྗོངས་ཀྱི་མཁས་གྲུབ་ཡོངས་ཀྱི་གཙུག་རྒྱན་ཤར་རྒྱལ་བ་གཙང་མཁར་པ་བློ་བཟང་གྲགས་པ་ཞེས་ས་གསུམ་ན་འགྲན་ཟླ་བྲལ་བ་རི་བོ་དགེ་ལུགས་པའི་གི་བསྟན་པའི་གསལ་བྱེད་ཆེན་པོ་དེ་ཡང་དོན་ངོ་མའི་གི་ཐོག་ནས་ཞུས་ཡོད་ན་ཨ་ནི་གཏེར་སྟོན་ཅིག་ཆགས་བསྡད་ཡོད་རེད། དེ་གཏེར་སྟོན་ཆགས་བསྡད་ཡོད་རེད་ཟེར་ད་ཡོངས་གྲགས་ལ་གཏེར་སྟོན་ཟེར་མཚན་གསོལ་གྱི་ཡོད་མ་རེད་དེ། དོན་དངོས་ཀྱི་ཐོག་ལ་གཏེར་སྟོན་ཆགས་བསྡད་ཡོད་པའི་ལོ་རྒྱུས་ཀྱི་བྱུང་རིམ་དེ་ཨ་ནི་རྗེ་ཙོང་ཁ་པ་ཆེན་པོ་གིས་ཀྱི་འཇམ་དབྱངས་གསལ་བའི་མེ་ལོང་རྟོགས་ལྡན་འཇམ་དཔལ་རྒྱ་མཚོ་གཙོ་བོ་མཛད་པའི་ཀྱི་ཐུན་མོང་མ་ཡིན་པའི་གི་ཉེ་བའི་གི་སློབ་མ་དེ་ཚོ་ལ་ བཀའ་གནང་བའི་གི་ཨ་ནི་གསང་བའི་གི་རྣམ་ཐར་གི་ནང་ལ་བཞུགས་འདུག་དེ་ཡིན་དུས་ག་འདྲ་འདུག་ཟེར་ན། རྒྱལ་བ་ཙོང་ཁ་པ་དེ་སྟོན་པ་ཤཱཀྱ་ཐུབ་པའི་གི་དུས་སུ་ཨ་ནི་དགེ་སློང་དཔེ་མེད་ངང་ལྡན་ཟེར་ཡ་དེ་འདྲ་ཅིག་ཆགས་པའི་གི་སྐབས་སུ་ཨ་ནི་སྟོན་པ་ཤཱཀྱ་ཐུབ་པ་ཁ་ཤས་ལ་ཆོས་གསུང་ཡིན་ཕེབས་པའི་གི་དུས་སུ་སྟོན་པ་ཤཱཀྱ་ཐུབ་པ་གི་ཀུན་དགའ་བོ་ལ་བཀའ་སྩལ་ཏེ། ད་ལྟའི་གི་དགེ་སློང་དཔེ་མེད་ངང་ལྡན་ནི་མ་འོངས་པའི་དུས་སུ་མདོ་མང་གི་ཡུལ་དུ་བློ་བཟང་གྲགས་པ་ཞེས་བྱ་བའི་ཨ་ནི་མདོ་སྔགས་གཉིས་ཤེས་རབ་ཀྱི་ཕ་རོལ་ཕྱིན་པའི་བསྟན་པ་བླ་ན་མེད་པ་སྤེལ་མཁན་གྱི་སྐྱེས་བུ་དེ་འདྲ་ཅིག་ཆགས་ཀྱི་རེད་བསམ་བཀའ་གནང་། དེ་ལུང་བསྟན་པ་ལྟར་དུ་དེ་ནས་སངས་རྒྱས་ཤཱཀྱ་ཐུབ་པའི་གི་བསྟན་པའི་གི་ཆོས་དུང་ཆེན་པོ་དེ་ཨ་ནི་མོའུ་འགལ་བུ་རྫུ་འཕྲུལ་གྱི་ཁུར་དེ་འབྲོག་རི་བོ་ཆེ་དགའ་ལྡན་རྣམ་པར་རྒྱལ་བའི་གླིང་དུ་གཏེར་དུ་སྦས་གནང་བཞག་ཨ་ནི་དེ་འདྲའི་གི་ལས་དང་རྟེན་འབྲེལ་དང་དགོངས་འདུས་ཀྱི་བར་ལ་བརྟེན་ཏེ། རྒྱལ་བ་ཙོང་ཁ་པ་ཤེས་རབ་ཀྱི་ཕ་རོལ་ཕྱིན་པ་ཨ་ནི་དོན་མདོ་སྔགས་གཉིས་ཀྱི་བསྟན་པའི་གི་ཚུལ། སངས་རྒྱས་ཆོས་ཀྱི་གནས་གསུམ་འདི་ཚོ་ལ་སློབ་སྦྱོང་ཆེན་པོ་དང་མཛད་མ་དགོས་པར་སེམས་པ་ཙམ་གྱི་ཐོག་ལ་དགོངས་པའི་གི་བློ་ནང་ནས་སྔོན་གྱི་གི་བག་ཆགས་དང་ལས་ཀྱི་འཕྲོ་སད་ནས་སངས་རྒྱས་ཤཱཀྱ་ཐུབ་པའི་དུས་སུ་ཐུགས་རྒྱུད་ཀྱི་དགོངས་པ་ལ་ཨ་ནི་ཀུན་གྱི་རིང་སུ་སྦས་བཞག་པའི་གི་སྤངས་རྟོགས་ཀྱི་ཡོན་ཏན་དེ་ཚོ་མངོན་དུ་གྱུར་ནས་འབྲོག་རི་བོ་དགའ་ལྡན་རྣམ་པར་རྒྱལ་བའི་གླིང་ཕྱག་བཏབ་ནས། དེ་ནས་ཅིག་རི་བོ་དགེ་ལུགས་པའི་བསྟན་པ་ཟེར་བསྟན་པ་གཉིས་ཀྱི་གཏམ་སྨྲ་བ་ཐམས་ཅད་ཀྱི་ཕུལ་དུ་བྱུང་སྟེ་ཆོས་ཚུལ་བཟང་པོ་དེ་ཡང་དེ་འདྲ་ཅིག་མ་བྱུང་དེ་རེད། དེ་ཡིན་དུས་ཨ་ནི་ཙོང་ཁ་པ་ཡང་དོན་དངོས་ཀྱི་ཐོག་ལ་གཏེར་སྟོན་བླ་ན་མེད་པ་ཅིག་ཆགས་ཤག་ཨ་ནི་དེ་ག་ནང་བཞིན་གྱི་གང་ཟག་ཐམས་ཅད་མཁྱེན་པའི་སྐུ་ཕྲེང་གི་ནང་ལ་མཛད་པ་འཕྲིན་ལས་ཆེ་ཤོས་དང་བོད་གཞུང་དགའ་ལྡན་ཕོ་བྲང་གི་ཐོག་མའི་གི་སྲོལ་གཏོད་མཁན་གང་ཟག་ལྔ་པ་ཆེན་པོ་ཡང་ད་ཕྱིས་སུ་གཏེར་སྟོན་ཐམས་ཅད་ཀྱི་འཁོར་ལོ་བསྒྱུར་བ་ལྟ་བུ་ཅིག་ཆགས་བསྡད་ཡོད་རེད། ཁོང་གི་གསང་བ་རྒྱ་ཅན་དང་གྲགས་བསྡད་པའི་གི་གཏེར་ཆོས་དེ་ཚོ་ཨ་ནི་ཅིག་གཏེར་ཆོས་ཐམས་ཅད་ཀྱི་ནང་ནས་ཆེས་འཕགས་བསྡད་པ་འདྲ་བོ་ཅིག་དེ་འདྲ་བྱེད་དུས་གང་ལྟར་རི་བོ་དགེ་ལུགས་པའི་ནང་ལ་ཡང་ཨ་ནི་ཅིག་གཏེར་སྟོན་གྱི་བྱུང་རབས་དང་གཏེར་སྟོན་གྱི་ཚུལ་བླ་ན་མེད་པ་དེ་འདྲ་ཅིག་ཡོད་བསྡད་ཡོད་རེད། དེ་ཡིན་དུས་ད་གང་ལྟར་ཨ་ནི་ཅིག་གཏེར་སྟོན་ཟེར་ཡ་དེ་དེ་ག་ཙམ་ལོ་རྒྱུས་ཀྱི་འཁྱོག་བརྗོད་ཅིག་དང་རྟོག་པ་རང་བཟོ་གི་ལྷད་ནས་བཟོས་བཞག་པ་མ་ཡིན་པ། སངས་རྒྱས་ཀྱི་མདོ་རྒྱུད་ཀྱི་ལུང་རིགས་དཔང་པོ་དུ་བཞག་ནས་ཨ་ནི་ཅིག་ཡང་དག་པའི་གི་གནས་སྟངས་ཅིག་ཡོད་པ་ལ་ར་སྤྲོད་བྱེད་ཐུབ་ཀྱི་རེད། དེ་ག་ནང་བཞིན་གྱི་བོད་གངས་ཅན་ལྗོངས་ལ་ཡང་ཨ་ནི་སངས་རྒྱས་ཀྱི་བསྟན་པའི་གི་བསྟན་གཞི་གཏེར་གྱི་བྱུང་བའི་དུས་ཟེར་ཡ་སློབ་དཔོན་ཆེན་པོ་གི་ལུང་གསུངས་ཡོད་པ་ནང་བཞིན་སངས་རྒྱས་ཀྱི་བསྟན་པ་གི་མཐར་ཐུག་གི་ཅིག་བསྟན་པ་གི་སྙིང་པོ་འདྲ་བོ་དེ་གཏེར་གྱི་ཐོག་ནས་བསྐྱང་གི་ཡོད་པ་དེ་འདྲ་ཅིག་ཡིན་དུས་གཏེར་སྟོན་ཟེར་ཡ་དེ་ཡང་ལོ་རྒྱུས་ཀྱི་ཁུངས་ཕུན་སུམ་ཚོགས་པ་ཡོད་བསྡད་ཡ་ཅིག་རེད། དེ་ནས་དེ་ག་ནང་བཞིན་གྱི་གཉིས་པ་སྤྲུལ་སྐུ་ཟེར་གྱི་རེད། སྤྲུལ་སྐུ་ཟེར་ཡ་དེ་ཡང་དེ་ནས་སྤྱིར་བཏང་གི་བླ་སྤྲུལ་ལམ་ལུགས་ཡང་སྲིད་ངོས་འཛིན་བྱས་ནས་གདན་ས་དང་དགོན་སྡེ་བདག་སྐྱོང་བྱེད་ཡ་གི་ལུགས་སྲོལ་འདྲ་བོ་དེ་ཨ་ནི་བོད་ལ་བྱུང་ནས་ད་ཐོག་མར་དབུ་བཙུགས་ས་འདྲ་དེ་རྒྱལ་བ་ཀརྨ་པ་ཨ་ནི་དབུ་བརྙེས་པ་ཡིན་ཟེར་བཤད་ཀྱི་རེད། མ་གཏོགས་པའི་སྤྱིར་བཏང་གི་སྤྲུལ་སྐུ་ཟེར་ཡ་དེ་ཨ་ནི་སངས་རྒྱས་ཤཱཀྱ་ཐུབ་པའི་གི་དུས་སུ་ནས་ཡོད་བསྡད་པ། སངས་རྒྱས་བཅོམ་ལྡན་འདས་ཀྱི་སྐབས་སུ་ཡང་སངས་རྒྱས་ཀྱི་འཁོར་ཡི་སློབ་མ་འདི་དང་དེ་འདྲ་བོ་ལ་དེ་ནི་སྔོན་གྱི་དུས་སུ་ཨ་ནི་ལས་ཚོགས་བཟང་པོ་འདི་འདྲ་ཞིག་བསགས་པའི་གི་འབྲས་བུ་ལ་བརྟེན་ནས་ད་ལྟ་སྐྱེ་བ་སྨོན་ལམ་ཨ་ནི་འདི་འདྲ་བོ་ཞིག་བཞེས་རེད་ཟེར་ཡ་བཀའ་གནང་བསྡད་ཡ་ཅིག་དེ་འདྲ་ཞིག་རེད། ཨ་ནི་དེ་ག་ནང་བཞིན་གྱི་སངས་རྒྱས་ཀྱི་ལུང་བསྟན་པའི་དཔལ་མགོན་འཕགས་པ་ཀླུ་སྒྲུབ་དང་། རྒྱལ་སྲས་ཐོགས་མེད་ལ་སོགས་པ་འདི་ཚོ་ཡང་སེམས་ཅན་གྱི་ཆེད་དུ་ཨ་ནི་ཁོང་རྣམ་པ་འདི་འདྲ་བོ་ཞིག་བྱོན་གྱི་ཚོ་ལུང་བསྟན་ངོས་འཛིན་གྱི་ཐོག་ལ་ཡོད་དུས་རྒྱ་གར་འཕགས་པའི་ཡུལ་དུ་ཡང་སྤྲུལ་སྐུ་གི་ལོ་རྒྱུས་ཀྱི་བྱུང་རབས་ཡོད་རེད་ཟེར་ཀྱང་ན་མ་ཆོག་པ་མེད་བསྡད་པ་འདྲ་བོ་ཞིག་རེད། ཨ་ནི་ཁྱད་པར་དུ་ཅིག་སངས་རྒྱས་ཀྱི་མདོ་ཤེས་རབ་ཀྱི་ཕ་རོལ་ཕྱིན་པའི་ནང་དུ་སྐུ་བཞིའི་གི་ཨ་ནི་ངོ་སྤྲོད་བྱེད་པའི་སྐབས་སུ་ཡང་སྤྲུལ་སྐུ་གི་ཚུལ་དང་། ཨ་ནི་དེ་ག་ནང་བཞིན་གྱི་རྒྱུད་ལས་ཀྱང་སངས་རྒྱས་སྤྲུལ་པའི་རྒྱུ་འཆང་བ་ཟེར་ཡ་དང་། ཤེར་ཕྱིན་མངོན་རྟོགས་རྒྱན་གྱི་ནང་ལ་ཀྱང་ཨ་ནི་ཀྱི་སྤྲུལ་པའི་གི་སྐུར་བར་མ་ཆད་པ་ཇི་སྲིད་འཁོར་བ་མ་སྟོངས་ནམ་མཁའ་མ་ཞིག་ཨ་ནི་སེམས་ཅན་ལ་ཕན་བཏགས་པའི་གི་ཆེད་དུ་དེ་སྲིད་དུ་སངས་རྒྱས་ཀྱི་སྤྲུལ་པའི་གི་རྒྱུན་རིམ་པ་བཞིན་དུ་བྱོན་བསྡད་པ་ཞིག་དེ་འདྲ་ཞིག་རེད། དེ་ཡིན་ཙང་གང་ལྟར་ཅིག་ད་ལྟའི་གི་བར་དུ་བོད་ཀྱི་ལོ་རྒྱུས་ཀྱི་ནང་ལ་ཅིག་གང་ཟག་རྒྱ་དཔེ་རྣམ་གཉིས་གཙོ་བོ་བྱས་པའི་གི་བོད་ཀྱི་བླ་སྤྲུལ་ལམ་ལུགས་ཀྱི་བོད་ཀྱི་བསྟན་པ་ཆབ་སྲིད་ཡོངས་ལ་བྱས་རྗེས་བླ་ན་མེད་པ་བཞག་བཞག་ཡ་དང་། སངས་རྒྱས་བསྟན་པའི་གི་ཚུལ་དེ་ཐུན་མོང་མ་ཡིན་པའི་བདག་པོ་ཅིག་བྱས་ནས་མདོ་སྔགས་གཉིས་ལྡན་གྱི་ཆོས་བཀའ་ཨ་ནི་སངས་རྒྱས་ཀྱི་བསྟན་པ་ལ་བསྲེ་ལྷད་མ་སོང་བ་དེ་ད་ལྟ་བོད་ལ་བཞུགས་བསྡད་པ་འདི་ཚོ་ཡང་གཙོ་བོ་ཨ་ནི་སྤྲུལ་སྐུ་གི་ལམ་ལུགས་དང་སྤྲུལ་པའི་སྐུ་ད་རྒྱལ་བ་ཐམས་ཅད་མཁྱེན་པ་དབུ་བྱས་པའི་གི་བླ་སྤྲུལ་གྱི་རྣམས་ཀྱི་བདག་པོ་རྒྱག་བསྡད་ཡ་ཅིག་དང་ཉམས་བཞེས་གནང་བསྡད་ཡ་ལུགས་སྲོལ་ཅིག་ཡིན་དུས་སྤྲུལ་སྐུ་ཟེར་ཡ་དེ་ཡང་ཅིག་རྟོག་པའི་གི་རང་བཟོ་མ་ཡིན་པ་དཔེ་ཡོད་པ་ཁུངས་ཡོད་པ་ཕུགས་ཡོད་པ་རྒྱུ་མཚན་ཡོད་པ་ལུང་ཡོད་པ་དེ་འདྲ་ཅིག་རེད་དྲན་གྱི་ཡོད། དེ་ཡིན་དུས་ད་སྤྱིར་བཏང་གི་སྤྲུལ་སྐུ་དང་གཏེར་སྟོན་ཟེར་ཡ་གི་སྐོར་དེ་ད་མང་པོ་ཞེ་དྲག་ཡོད་རེད་དེ། དེ་རིང་ཡང་དུས་ཚོད་ཀྱི་བབ་དང་བསྟུན་ཏེ་ཨ་ནི་དེ་ཙམ་གྱིས་ཨ་ནི་ད་ཞུ་ཆོག་པ་ཅིག་ཞུ་ཡ་ཡིན། ད་མཐའ་དོན་འདི་ག་རེ་ཞུ་ཡ་ཡིན་ཟེར་ན། དེ་ནས་བསྐལ་པ་དཔག་ཏུ་མེད་པའི་དུས་ནས་བོད་གངས་ཅན་འགྲོ་བ་རྣམས་ལ་དམིགས་བསལ་གྱི་ཐུགས་རྗེ་མཛད་དེ་བདག་གིར་བཞེས་པ། ཨ་ནི་དུས་རབས་20པའི་དཀྱིལ་ནས་བོད་གངས་ཅན་ལྗོངས་འདི་སྣོད་བཅུད་ཉམས་ཉེས་ཁོར་ཡུག་གཏོར་བརླག་གཞན་དབང་ལྟ་བུ་དྲག་གནོན་གདུག་རྩུབ་སོགས་ཀྱི་འོག་ཏུ་བོད་མི་རིགས་གཞིས་བྱེས་གཉིས་སུ་གྱེས་ནས་ཛ་དྲག་དང་གཉན་འཕྲང་ཧ་ཅང་ཆེ་བའི་སྐབས་འདིར། ཉིན་མཚན་ཁོར་མོ་ཡུག་ཏུ་སྐུ་ངལ་ཡོད་ཚད་ཁྱད་དུ་བསད་ནས་བོད་གངས་ཅན་གྱི་བསྟན་སྲིད་མི་རིགས་ཀྱི་ཆེད་དུ་བསམ་གྱིས་མི་ཁྱབ་པའི་མཛད་པ་དང་འཕྲིན་ལས་བསྐྱངས་པ་བདག་ཉིད་བོད་མི་རིགས་ཀྱི་མཚོན་རྟགས་དང་མགོན་སྐྱབས་བླ་ན་མེད་པའི་གོང་ས་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་ངག་དབང་བློ་བཟང་བསྟན་འཛིན་རྒྱ་མཚོ་སྲིད་གསུམ་དབང་བསྒྱུར་མཚུངས་པ་མེད་པའི་སྡེ་པ་བཟང་པོ་གང་ཉིད་སྐུ་ཚེ་ཞབས་པད་བསྐལ་བརྒྱའི་བར་དུ་བརྟན་ཅིང་ཐུགས་ཀྱི་བཞེད་དགོངས་མཐའ་དག་ཇི་བཞིན་འགྲུབ་པ་དང་། དེ་དང་འབྲེལ་བའི་བོད་མི་རིགས་ཀྱི་བདེན་མཐའ་མྱུར་དུ་གསལ་ནས་རང་དབང་བདེ་སྐྱིད་དཔལ་ཡོན་ལོངས་སྤྱོད་ཐུབ་པའི་ཐོག་གཞིས་བྱེས་ལྷན་འཛོམས་མྱུར་དུ་ཡོང་བ་དང་། ཁྱད་པར་དུ་གོང་ས་ཐམས་ཅད་མཁྱེན་པས་ངོས་འཛིན་གནང་ཞིང་ཐུགས་རེ་ཆེན་པོ་བཅངས་བཞག་པའི་སྟག་ཤར་མཆོག་སྤྲུལ་རིན་པོ་ཆེ་འདི་ཉིད་ཡང་མ་འོངས་པར་བོད་མི་རིགས་བསྟན་པ་ཆབ་སྲིད་ཀྱི་ནང་དུ་སྐུ་གོང་མ་སྟག་ཤར་ནུས་ལྡན་རྡོ་རྗེ་ལྟ་བུའི་རྣམ་ཐར་བདག་གིར་བཞེས་ཏེ་གོང་ས་ཐམས་ཅད་མཁྱེན་པའི་མཛད་པ་འཕྲིན་ལས་ལ་ཞབས་ཞུ་རླབས་ཆེན་གནང་བའི་སྒོ་ནས་སྐུ་ཚེ་ཞབས་པད་བརྟན་ཅིང་མཛད་པ་འཕྲིན་ལས་ས་ཆེན་པོ་གོ་ལ་ཁྱོན་ཀུན་ཏུ་ཁྱབ་པའི་བཀྲ་ཤིས་སྨོན་འདུན་སྙིང་ནས་ཞུ་རྒྱུ་ཡིན། བོད་རྒྱལ་ལོ། ཐུགས་རྗེ་ཆེ། མཁན་པོ་ཀུན་དགའ་མཆོག་ནས་སྟག་ཤམ་གྱི་མཛད་པ་རྣམ་ཐར་སྐོར་ལ་ཡ་རྒྱས་པོ་ཞེ་པོ་ཅིག་འདུག་སེ་བཀའ་གནང་སོང་། དེ་འདྲ་ཡིན་དུས་ངས་མང་པོ་ཞུ་མི་དགོས་པ་བྱས་བྱས། བོད་སྐད་མ་ཤེས་མཁན་གྱི་དབྱིན་ཇི་དེ་ཚོ་ལ་ཡ་དབྱིན་ཇི་སྐད་ཐོག་ནས་ཨ་ནི་བསྡུས་བསྡུས་ཅིག་ཞུས་ན་བསམ་པ་འདྲ་པོ་ཅིག་དེ་འདྲ་ཞིག་འདུག། དེ་ཡིན་དུས་ཚང་མ་ལོ་ང་སྐད་ཡག་པོ་མེད་པ་བྱས། ཁྱེད་རང་ཚོ་གསུང་སྐད་ཆེན་པོ་བྱས། དེ་འདྲ་ཡིན་དུས་ཏོག་ཙམ་ཅིག་ཏག་ཏག་ཅིག་བསྡད་ས་མ་རེད། ད་གིན་མཁན་པོ་གསུངས་པ་ནང་བཞིན་བྱས་ནས་སྐར་མ་5་འདི་སྐར་མ་ཕལ་ཆེར་ཆུ་ཚོད་1་ལ་འཇོག་འགྲོ་ཡ་ཉེན་ཁ་ཞེ་པོ་ཞིག་འདུག། བྱས་ཙང་དེ་འདྲ་ཡིན་དུས་རྣམ་པ་ཚོ་ཏོག་ཙམ་ཅིག་ལྷོད་ལྷོད་བྱས་ནས་བཞུགས་གདན་འཇགས་རོགས་གནང་། མཁན་པོ་ཀུན་དགའ is kind enough to elaborate about the reincarnation and about Stakh Sham in particular. So I'm not going to say much about the origination of Stakh Sham or about the Tibetan Buddhism. But before I start, I would like to say a small story. A visitor from India coming to United States. In the aeroplane, one Tibetan Lama was sitting behind him, and as soon as the plane was lifted up in the air, the Lama or the Tibetan guy started reciting his malas. So the guy asked him, "What you are doing?" He said, "I'm reciting mantras." So he said, "What is about that mantra?" He said, "I'm Buddhist." The guy said, "I know Buddhism. Buddhism is a religion of suffering." So with this, I want to start with a little bit of suffering. It is a great honor and privilege to say a few words about the essence of Tibetan Buddhist tradition and Taksham lineage of Nyingmapa school of Tibet and its lamas. Buddha's first teaching after achieving the enlightenment was the Four Noble Truths, the origination of suffering and path to eradicate or eliminate that. In general, 84,000 collections of Buddhist teachings, or the three progressive turning of the wheel of doctrine taught by Buddha can all be condensed into two intentions: to put an end to all types of mental distortion with regard to big I, or the misconceptions of the self, thereby acquainted ourselves with an altruistic attitude through which we take responsibility for the welfare of others. The former theme was expounded in the spiritual path of the two vehicles of law vehicle teachings. The theme of the latter involves the causal relationship between the great vehicle's teachings in general discourses called Sutra and the sacred teaching of Tantra. Guru Padmasambhava of Udayana, present-day Pakistan, along with Shantarakshita of great scholar from Nalanda, India, and the great Dharma king Trisong Deutsen of Tibet, founded the Buddhism in real sense in Tibet in the 9th century. Padmasambhava introduced the Terma tradition and hidden by predicting Dharma will be destroyed in the land later by King Langdarma, and appointed emanated spiritual masters to discover when time comes. In the process, Guru Padmasambhava blessed Acharya Sale, a great tantric master from Nepal, to become the discovery of hidden text called Yidam Gongdu, which has 18 volumes, and other great discoveries in order to serve the other sentient beings. Yidam Gongdu text is mainly related with Palchen Tamdrin of Kaje. Acharya Sale became the principal holder of this Tercho, and all the Taksham Tulkus lamas are become reincarnation of this great master. First Taksham Lama was born in the year 1655 and became a great Terton discoverer, and His Holiness the Great Fifth Dalai Lama was very pleased and named him the king among Tertons and bestowed upon the honor of Grand Lamas. He established many monasteries in the south and southeast part of Dokham. His main monastery is Dodong Gun at Po Tramo and Pato at Shota Losum. From first to the present day, Taksham lineage of Nyingmapa school of Tibet flourished both in Tibet and in exile. About the reincarnation of the eighth Taksham Tulku Njalu Dorje or Tenzin Gyume Trinley Dorje, well covered by our local newspaper, so I'm not going to elaborate much about it. However, Njalu Dorje was born on December 20th, 2006, at Columbia Heights, Minnesota, USA, to Dorje Sejal and Dechen Wangmo. In our own community, in our city, and in our great state. On April 8, 2008, His Holiness Kyabje Zarungpu Khenchen Trulshik Rinpoche recognized Njalu Dorje as the official manifestation of body, speech, and mind of previous Taksham Rinpoche. In the year 2009, Kaje Khamtrul Rinpoche brought to the notice of His Holiness the 14th Dalai Lama, and His Holiness has confirmed with blessings and given the official name as Tenzin Gyurme Trinley Dorje, and also recognitions followed by His Holiness Sakya Trizin Rinpoche and many other great lamas. Further, His Holiness the Dalai Lama was so kind to cut the hair of Tulku, which is very important procedure that lead to reincarnate lamas undergo. At the same time, His Holiness also gave him oral transmission of the Manjushri mantra and gave him valuable advices for the future. In the meantime, Tulku has got opportunity to see as many Tibetan lamas, tulkus, abbots, and sublime masters who live in a foreign land have advised, provide purpose studies, training, and noble activities so that Tulku can follow the pure path without any hardship. To summarize, may Tulku Rinpoche become perfect followers of the great sublime beings by learning the glorious ocean of Sutra and Tantra and accomplish both scriptural knowledge and realization by means of listening, contemplating, and meditating. May Tulku have the fortune to accomplish retreats, becoming an ocean of knowledge and stabilizing his accomplishments with clarity, profound understanding, and experiential realizations. Happy birthday to you, Rinpoche. Thank you. May all beings enjoy lasting, profound happiness, free of sufferings. Thank you. ཨེ་མ་ཧོ། དྭགས་པོ་བྱང་ཆུབ་ལྷོ་ནུབ་དཔལ་རི་ན། རྒྱལ་བ་ཀུན་འདུས་གུ་རུ་པདྨ་འབྱུང་། ད་ལྟ་དུས་ངན་སྙིགས་མའི་སྐྱེ་འགྲོ་ལ། ཐུགས་རྗེས་གཟིགས་ནས་བདག་ལ་དགོངས་སུ་གསོལ། ཆོས་ཚིག་ཉི་ཟླ་པདྨོ་དང་ཐང་དུ། རྩ་བའི་བླ་མ་ཨོ་རྒྱན་རིན་པོ་ཆེ། བཀའ་བརྒྱུད་བླ་མ་རྣམས་ཀྱིས་འཁོར་གྱིས་བསྐོར། གསོལ་བ་འདེབས་སོ་ལས་ངན་དག་པར་མཛོད། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ཤར་ཕྱོགས་ལྟ་ན་སྡུག་པའི་ཕོ་བྲང་ན། སངས་རྒྱས་སྨན་བླ་ཨོ་རྒྱན་རིན་པོ་ཆེ། སྨན་བླ་མཆེད་བརྒྱད་རིག་འཛིན་འཁོར་གྱིས་བསྐོར། གསོལ་བ་འདེབས་སོ་ནད་རིགས་ཞི་བར་མཛོད། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ཡེ་ཤེས་མེ་རུ་འབར་བའི་ཕོ་བྲང་ན། ཆེ་མཆོག་ཧེ་རུ་ཨོ་རྒྱན་རིན་པོ་ཆེ། ཡི་དམ་ཁྲོ་བོ་ཁྲོ་མོ་འཁོར་གྱིས་བསྐོར། གསོལ་བ་འདེབས་སོ་དངོས་གྲུབ་སྩལ་དུ་གསོལ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། མཁའ་སྤྱོད་དག་པ་འོད་ལྔའི་ཕོ་བྲང་ན། མཁའ་འགྲོའི་གཙོ་བོ་ཨོ་རྒྱན་རིན་པོ་ཆེ། ཡེ་ཤེས་འཇིག་རྟེན་དགྲ་བགེགས་འཁོར་གྱིས་བསྐོར། གསོལ་བ་འདེབས་སོ་ཕྱི་ནང་བར་ཆད་སོལ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། དགྲ་བགེགས་གདུག་པ་ནོར་བུ་ཁྲི་སྟེང་ན། ཆོས་སྐྱོང་གཙོ་བོ་ཨོ་རྒྱན་རིན་པོ་ཆེ། ཡེ་ཤེས་འཇིག་རྟེན་ཆོས་སྐྱོང་འཁོར་གྱིས་བསྐོར། གསོལ་བ་འདེབས་སོ་དུས་ཀྱི་གཡུལ་འཁྲུག་ཟློག། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། མི་འགྱུར་རིན་ཆེན་གཏེར་གྱི་ཕོ་བྲང་ན། དངོས་གྲུབ་འབྱུང་གནས་ཨོ་རྒྱན་རིན་པོ་ཆེ། ནོར་ལྷ་གཏེར་བདག་རྣམས་ཀྱིས་འཁོར་གྱིས་བསྐོར། གསོལ་བ་འདེབས་སོ་དངོས་གྲུབ་ཆར་ལྟར་ཕོབ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ཁ་བའི་ཡུལ་ལྗོངས་བོད་ཀྱི་ཞིང་ཁམས་ན། ལྷ་བྲན་དམ་དུ་ཨོ་རྒྱན་རིན་པོ་ཆེ། བཀའ་སྲུང་སྡེ་བརྒྱད་གཞི་བདག་འཁོར་གྱིས་བསྐོར། གསོལ་བ་འདེབས་སོ་མཐའ་ཡི་དམག་དཔུང་ཟློག། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། བདེ་ཆེན་པདྨ་འོད་འབར་ཕོ་བྲང་ན། འགོག་མེད་མགོན་ཨོ་རྒྱན་རིན་པོ་ཆེ། ཕྱོགས་བཅུའི་སངས་རྒྱས་སྲས་བཅས་འཁོར་གྱིས་བསྐོར། གསོལ་བ་འདེབས་སོ་པདྨ་འོད་དུ་དྲོངས། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། སྟེང་ནས་ཉི་ཟླ་གཟའ་སྐར་ཆོ་འཕྲུལ་ཟློག། འོག་ནས་ས་བདག་ཀླུ་གཉན་གདུག་རྩུབ་ཟློག། བར་ནས་བཙན་དང་མ་མོ་གནོད་པ་ཟློག། འབྱུང་བ་བཞི་ཡི་ནད་རིགས་ཐམས་ཅད་ཀྱི་ཁ་ཐུམ། ཕྱོགས་བཞི་མཚམས་བརྒྱད་ཀྱི་དགྲ་ཡི་དམག་དཔུང་ཐམས་ཅད་མཱ་ར་ཡ་བྷྱོ་བྷྱོ་ཟློག་ཟློག།